From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་གཉིས་པ་གི་ཚེས་16། ཕྱི་ལོ་2018་ལོ་གི་ཟླ་བ་བཞི་པ་གི་ཚེས་1། རེས་གཟའ་ཉི་མ་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་8་པ་ནས་9་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དང་པོ་འཕྲིན་ལས་ཆོས་སྒྲོན་ལགས་ནས་འཛམ་གླིང་གསར་འགྱུར་གྱི་རོགས་རྒྱུ་ཡིན། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས་སྔ་དྲོ་བདེ་ལེགས། བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་ང་ཚོའི་ཆུ་ཚོད་1་གི་རྒྱང་སྲིང་དེ་སྔོན་འགྲོའི་འཛམ་གླིང་གསར་འགྱུར་འགོ་འཛུགས་ཞུ་གི་ཡིན། ཨི་སི་རེལ་དང་གྷ་ཛའི་ས་མཚམས་ཁུལ་དུ་ཨི་སི་རེལ་གྱི་དཔུང་དམག་དང་འཐབ་འཁྲུག་ཤོར་བའི་འོག་ལ་གཟའ་སྤེན་པར་ཕ་ལེ་སི་ཐན་གྱི་མི་ཉུང་མཐར་36་ལ་མེ་མདའི་མེ་མཚོན་གྱི་རྨས་སྐྱོན་ཕོག་པ་ཞིག་ཕ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གི་མགྲིན་ཚབ་པས་བརྗོད་ཀྱི་འདུག་དེ་གར་ཕ་ལེ་སི་ཐན་གྱི་མི་སྡེའི་སྐྱབས་བཅོལ་གནས་བབ་ལ་སྐྱབས་ཐབས་དང་དོ་སྣང་ཡོང་བ་བྱ་དོན་ལ་ཕ་ལེ་སི་ཐན་གྱིས་གཟའ་པ་སངས་ཀྱི་ཉིན་ལས་འགུལ་ཞིག་འགོ་བཙུགས་ཡོད་པ་དང་། ལོག་པའི་གོམ་བགྲོད་ཆེན་མོ་ཟེར་བའི་ལས་འགུལ་དེ་ནི་1976་གི་ལོར་ས་ཆ་བཙན་འཕྲོག་བྱུང་བ་ལ་ངོ་རྒོལ་བྱེད་མཁན་གྱི་ཨ་རབ་ཀྱི་མི་དྲུག་ལ་ཨི་སི་རེལ་གྱི་དམག་མིས་བསད་པའི་ཉིན་མོ་རྗེས་དྲན་ཞུས་པ་ཞིག་རེད་འདུག་ད་དུང་ཕྱི་ཟླ་ལྔ་པའི་ཕྱི་ཚེས་15་ལ་ནག་པ་ཟེར་བ་ལས་འགུལ་ཞིག་པེ་ལི་སི་ཐན་གྱིས་རྗེས་དྲན་ཞུ་གི་འདུག་ནག་པ་ཞེ་ན་ཨ་རབ་ཀྱི་སྐད་དུ་གོད་ཆག་ཟེར་བ་དང་། ལས་འགུལ་དེ་ནི་1948་ཀྱི་ལོར་ཨི་སི་རེལ་གྱིས་རང་བཙན་གསལ་བསྒྲགས་བྱས་མ་ཐག་ཞིག་ལ་ཕ་ལེ་སི་ཐན་གྱི་མི་སྟོང་ཚོ་བརྒྱ་ཕྲག་ཁ་ཤས་སོ་སོའི་ཆགས་ཡུལ་ནས་གནས་སྤོས་དགོས་བཟོས་པའི་དཀའ་སྡུག་རྗེས་དྲན་ལ་རེད་འདུག་གཟའ་པ་སངས་ལ་ལས་འགུལ་དེའི་ཉིན་དང་པོར་ཨི་སི་རེལ་གྱི་དཔུང་དམག་དང་འཐབ་འཁྲུག་ཤོར་བའི་འོག་ཏུ་ཕ་ལེ་སི་ཐན་གྱི་མི་15་དམར་གསོད་བྱུང་བ་དང་། 1500་ལྷག་ལ་རྨས་སྐྱོན་བྱུང་བ་ཞིག་ཕ་ལེ་སི་ཐན་གྱི་ངོས་ནས་བརྗོད་ཀྱི་འདུག་ཨི་སི་རེལ་གྱི་དམག་མིས་གཟའ་སྤེན་པའི་བརྗོད་བྱ་གཅིག་ལ་པ་སངས་ཀྱི་ཉིན་དམར་གསོད་བྱུང་ཡོད་པའི་ཕ་ལེ་སི་ཐན་ཚོའི་ནང་ལ་འཇིགས་སྐུལ་དྲག་སྤྱོད་པ་ཡིན་པར་ཡོངས་གྲགས་ཡིན་པའི་མི་ཉུང་མཐར་10་དམར་གསོད་བྱུང་བ་ཞིག་འགྲེལ་བརྗོད་བྱེད་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་གཟའ་པ་སངས་ལ་དེ་དོན་ཛ་དྲག་གི་ཚོགས་འདུ་སྐོང་ཚོགས་གནང་སྟེ། གྷ་ཛའི་གནས་སྟངས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག་ཚོགས་འདུ་དེའི་ཐོག་ལ་རྒྱལ་ཚོགས་ཀྱི་སྲིད་དོན་གནད་དོན་གྱི་དབུ་ཁྲིད་གཞོན་པ་ཐའེ་བྷྲུག་ཛེ་རི་ཧུན་གྱིས་བརྗོད་བྱའི་ནང་ལ་གྷ་ཛའི་གནས་སྟངས་ད་དུང་སྡུག་ལ་འགྲོ་ཉེན་སྲིད་པ་ཞིག་གསུངས་ཏེ། ཡང་ཨི་སི་རེལ་གྱིས་ཚོད་འཛིན་གནང་དགོས་པ་ཞིག་དང་། ཕན་ཚུན་གནོད་འཚེའི་སྐབས་སུ་མི་མང་དང་དམིགས་བསལ་ལ་ཕྲུ་གུར་དམར་གསོད་མི་ཡོང་བ་ཞིག་བྱ་བར་སྐུལ་མ་གནང་གི་འདུག་ཨ་མི་རི་ཀའི་སྐུ་ཚབ་ཝོལ་ཊར་མི་ལར་གྱིས་ཨ་རི་ནི་སྲོག་མེད་པ་ཆགས་པ་རྣམས་ཀྱི་ཐད་ཐུགས་ཕམ་ཟབ་པོ་ཡོད་པ་དང་། འཁོན་འཛིན་ད་དུང་མི་ཡོང་བ་དང་། འཁོན་འཛིན་གང་འཕྲད་པ་རྣམས་ཉུང་དུ་བཏང་དོན་གྱི་ལས་དོན་སྤེལ་དགོས་པ་ཞིག་དེ་ཕྱོགས་ལ་འབོད་སྐུལ་གནང་འདུག་ཨི་སི་རེལ་དང་ཕ་ལེ་སི་ཐན་གྱི་ས་མཚམས་ཀྱི་ཁུལ་དུ་ཕ་ལེ་སི་ཐན་གྱི་ངོ་རྒོལ་རྔམ་སྟོན་ཆེ་ཤོས་ཀྱི་བྱུང་བ་དེ་ཞོད་འཇགས་བཏང་དོན་ལ། ཨི་སི་རེལ་གྱིས་ཟིང་འཁྲུག་ཞོད་འཇགས་བཏང་ཐབས་ཀྱི་ལམ་ལུགས་བཀོད་སྒྲིག་བྱས་ཡོད་པ་ཞིག་ཨི་སི་རེལ་གྱི་དམག་མིས་བརྗོད་པ་བྱུང་འདུག་ཁ་སང་རེས་གཟའ་སྤེན་པར་བཙན་བྱོལ་རྒྱ་གར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་འཆར་གཞི་དང་གོ་སྒྲིག་གནང་སྟེ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པའི་མཛད་སྒོ་སྲུང་བརྩི་གནང་བ་དང་། ྋགོང་ས་མཆོག་གི་ཆིབས་བསྒྱུར་དང་ད་དུང་རྒྱ་གར་གྱི་བཀའ་ཤག་ནས་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་དང་། རྒྱ་གར་གྱི་གཞུང་འཛིན་ཚོགས་པ་BJP་གི་སྲིད་དོན་ཚོགས་པའི་དྲུང་ཆེ་རམ་མ་དེབ་མཆོག་སོགས་པ་ཆེད་ཕེབས་གནང་སྟེ། ྋགོང་ས་མཆོག་ཕོ་བྲང་ནས་མཛད་སྒོ་གནང་ཡུལ་ལ་ལྷན་རྒྱས་ལ་ཕེབས་པ་སོགས་བྱུང་འདུག་འདི་ལྟར་ནི་ཉེ་སྔོན་བོད་པའི་མཛད་སྒོ་དེར་རྒྱ་གར་དབུས་གཞུང་གི་གཞུང་ཞབས་ཐེ་བྱུས་མི་ཆོག་པའི་བརྒྱུད་ལམ་གྱི་ཕེབས་པའི་གནས་ཚུལ་དང་མི་འདྲ་བ་ཞིག་ཆགས་འདུག་མཛད་སྒོའི་སྐོར་ཞིབ་ཕྲ་འཛམ་གླིང་གསར་འགྱུར་གྱི་ཚན་པ་འདིའི་རྗེས་སུ་རྒྱ་གར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་ཡོད། VOA་ཨ་རིའི་རླུང་འཕྲིན་ཁང་མུ་མཐུད་གསན་རོགས་གནང་། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སི་ཡེ་ར་ལོན་དུ་སྲིད་འཛིན་གསར་པ་བདམས་ཐོན་གྱི་འོས་བསྡུ་དེ་གཟའ་སྤེན་པར་ཡང་བསྐྱར་བསྐྱངས་པའི་སྐབས་སུ། སྤྱི་ཡོངས་སུ་ཞི་ལྷིང་གི་རྣམ་པ་བྱུང་བ་དང་། ཕྱི་ཟླ་3་པའི་ཕྱི་ཚེས་7་ནས་ཐག་གཅོད་བྱེད་ཐབས་བྱས་པའི་འོས་བསྡུ་དེའི་འོས་ཤོག་གི་གྲུབ་འབྲས་གཟའ་འཁོར་རྗེས་མར་གསལ་བསྒྲགས་བྱ་འཆར་འདུག་ལས་ཐོག་སྲིད་འཛིན་ཨར་ནེས་བྷའི་ཁོ་རོ་མ་གཉིས་ནི། ལས་ཡུན་ལོ་5་བྱས་པའི་ལས་ཡུན་གཉིས་ཚར་སྟབས། ད་ལོ་སྲིད་དབང་དེ་ནས་ཐོན་དགོས་ཀྱི་ཡོད་པ་དང་། འོས་མི་གཙོ་བོ་གཉིས་ནི་གཞུང་འཛིན་ཚོགས་པའི་འོས་མི་ཌོག་ཊར་སོ་མུ་ར་མེ་ཐིའུ་ཝིལ་སོན་ཁ་མ་ར་དང་། ཡང་སི་ཡེ་ར་ལི་ཡོན་གྱི་མི་དམངས་ཚོགས་པ་ཞེས་པའི་ཚོགས་པའི་འོས་མི་ཇུ་ལི་ཡས་མ་ཌ་བྷ་ཡོ་གཉིས་ནས་གཅིག་ལ་ཐོབ་ཀྱི་འདུག་ཉེ་སྔོན་གྱི་འོས་བསྡུར་ཐག་གཅོད་མ་བྱུང་བ་དེར་ད་རེས་འོས་བསྡུ་འཕར་མ་བྱས་པའི་སྐབས་སུ། འོས་ཤོག་འཕང་ལ་ཡོང་མཁན་གྱི་མི་གྲངས་ཀྱི་ཁ་གྲངས་ལ་སྔ་མ་ལས་ཉུང་ང་ཞིག་བྱུང་བ་དོ་སྣང་བྱུང་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་གྱི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། སི་རི་ཡའི་བྱང་རྒྱུད་ཀྱི་གྲོང་ཁྱེར་མན་བིཇ་རུ་འབར་རྫས་ཀྱི་གཏོར་རྒོལ་ཞིག་གི་འོག་ཏུ་གཟའ་པ་སངས་ཀྱི་ཉིན་ལ་ཨ་མི་རི་ཀའི་དམག་མི་གཅིག་ལ་སྲོག་སྐྱོན་བྱུང་བ་ནི། མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཨོ་སི་ཊིན་ནས་ཡིན་པའི་ལོ་ན་36་ལ་སླེབས་པ་ཇོ་ན་ཐན་ཌན་བར་ཞེས་པ་ཞིག་ཡིན་པ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ངོ་རྟགས་བཅད་གནང་འདུག་གཟའ་ཕུར་བུའི་མཚན་མོར་མན་བིཇ་རུ་ལམ་ཟུར་ལ་འབར་རྫས་ཀྱི་འབར་གས་བྱུང་བ་དེའི་འོག་ཏུ་དམག་མི་ལྔ་ཙམ་ཞིག་ལ་རྨས་སྐྱོན་བྱུང་བ་དང་། ཨ་རིའི་དམག་མི་དེ་དང་ད་དུང་དབྱིན་ཇིའི་དམག་མི་གཅིག་ལ་སྲོག་སྐྱོན་བྱུང་འདུག་མན་བིཇ་ནི་ཁ་ཆེའི་རྒྱལ་ཁམས་ཨའི་སིས་ཀྱི་དེ་སྔ་ས་ཆ་ཧ་ཅང་བཟུང་ས་ཞིག་ཡིན་པ་དང་། དེ་གར་ཨ་རིའི་དམག་མིའི་དམག་སྒར་བཙུགས་གནང་ཡོད་པས། འབར་གས་ཀྱི་ཉི་མ་གཅིག་གི་གོང་དུ་ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་དེ་ཁུལ་ནས་ཨ་རིའི་དམག་མི་རྣམས་རིང་མིན་ཞིག་ལ་ཨ་རིར་ཚུར་འཐེན་རྒྱུའི་སྐོར་གསུངས་འདུག་སི་རི་ཡའི་ནང་དུ་ཨ་རིའི་དམག་ཞབས་ཁྱོན་2000་བརྒལ་བ་ཞིག་འདུག་པ་དང་། དེའི་ནང་ལ་60་སྐོར་ཞིག་2014་ལོར་ཁ་ཆེའི་རྒྱལ་ཁབ་རྩ་མེད་གཏོང་དོན་གྱི་ལས་འགུལ་དེ་དབུ་བཙུགས་པ་ནས་བཟུང་དམར་གསོད་བྱུང་འདུག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་མཆོག་གིས་མི་མང་པོ་ཞིག་ལ་ཧང་སང་སང་ཞིག་ཅིག་ཡང་གཞན་གནས་ཚུལ་གཅིག་ལ། ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་བར་ལ་སྒོ་ཁྲལ་མི་དགོས་པའི་གུ་ཡངས་ཀྱི་ཚོང་འབྲེལ་གནང་སྲིད་པ་ཞིག་གཟའ་ཕུར་བུའི་ཉིན་མོར་གསུངས་ཡོད་པ་རེད། དེ་འདྲའི་གྲོས་སྒྲིག་གནང་ཟིན་པ་ཞིག་ཀྱང་གསུངས་འདུག་བྱང་ཀོ་རི་ཡའི་ཐད་ལ་ཡིན་ན། མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་འབྲེལ་ཡོད་ཀྱི་སྐད་ཆ་རྣམས་ཞི་ལྷོད་ཀྱི་ངང་ལ་སོང་ཡོད་པ་དང་། ག་འདྲས་ཤར་མིན་གཟིགས་ཆོག་པ་རེད། ད་ལྟའི་ཆར་ཚང་མ་ལེགས་པར་བྱུང་བཞིན་པ་ཞིག་ཡོད་པ་གསུངས་ཡོད་པ་རེད། སྲིད་འཛིན་ཁྲོམ་ལ་མཇལ་འཕྲད་ཞུ་རྒྱུའི་གོང་ལ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ངོ་ཐུག་གི་མཇལ་འཕྲད་ཚོགས་འདུ་ཞུ་རྒྱུ་དེ་ཨ་རིའི་སྲིད་འཛིན་ཁྲོམ་གྱིས་རེ་བ་བཟང་པོའི་ངང་གཟིགས་ཤིང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་བའི་ཕྱོགས་སུ་གོམ་པ་སྤོ་བའི་རེ་བ་གང་བཟང་བཟང་གནང་གི་ཡོད་པ་དང་། དེ་ལྟར་དངོས་སུ་མ་བྱུང་བའི་བར་དུ་ཨ་མི་རི་ཀའི་དབུ་ཁྲིད་དེ་བྱང་ཀོ་རི་ཡ་ལ་གནོན་ཤུགས་ཆེ་ཤོས་ཡོངས་རྫོགས་གནང་དགོས་པ་མུ་མཐུད་ནས་གནང་དགོས་པ་ཞིག་སྲིད་འཛིན་ཁྲོམ་གྱིས་གསུངས་འདུག་དེ་རིང་རེས་གཟའ་ཉི་མར་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་ནམ་རྒྱུན་གྱི་ལོ་རེའི་ཟུང་འབྲེལ་གྱི་དམག་རྩེད་དབུ་བཙུགས་ཡོད་པ་རེད། ཨ་རི་དང་ལྷོ་ཀོ་རི་ཡའི་ནམ་རྒྱུན་གྱི་ཟུང་འབྲེལ་གྱི་དམག་རྩེད་འདི་ནི་ཟླ་བ་གཅིག་ཙམ་གྱི་རིང་ད་ལོ་ཕྱིར་འགྱངས་གནང་ཡོད་པ་དང་། ཕྱིར་འགྱངས་དེ་ལྟར་གནང་པའི་རྒྱུ་མཚན་ནི་ལྷོ་ཀོ་རི་ཡ་རུ་ཨོ་ལིམ་ཕིག་རྩེད་འགྲན་དང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་གྲོས་མོལ་སླར་གསོ་ཡོང་ཐབས་ལ་ཁོར་ཡུག་བསྐྲུན་དོན་ལ་གནང་ཡོད་པ་རེད། ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་དམག་རྩེད་འདི་ས་དང་གནམ་དང་མཚོ་བཅས་གསུམ་ཀ་ཡི་ཡོད་པ་དང་། ཟླ་བ་གཅིག་ཙམ་གྱི་རིང་ལ་དམག་རྩེད་གནང་གི་ཡོད་ཅིང་། ཨ་མི་རི་ཀའི་དམག་དཔུང་ཁྱོན་23700་ཙམ་དང་། ལྷོ་ཀོ་རི་ཡའི་དམག་དཔུང་30000་ཙམ་མཉམ་ཞུགས་འདུག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཟུང་འབྲེལ་དམག་རྩེད་དེ་ལ་བྱང་ཀོ་རི་ཡ་ནས་བྱང་ཀོ་རི་ཡ་བཙན་འཛུལ་བྱེད་དོན་གྱི་དམག་སྦྱོང་རེད་ཅེས་བརྗོད་དེ་ཡང་ཡང་སྐྱོན་བརྗོད་བྱེད་སྲོལ་ཡོད་པ་དང་། ད་རེས་སྐྱོན་བརྗོད་ཀྱི་རིགས་ད་ལྟའི་མཚམས་འདིའི་བར་ཡོངས་གྲགས་གང་ཡང་མི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱིས་རེས་གཟའ་སྤེན་པ་ཉིན་མོ་བཞུགས་སྒར་ལ་བོད་མི་གིས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་ཆེ་བའི་མཛད་སྒོ་ལ་རྒྱ་གར་དབུས་གཞུང་གི་རིག་གཞུང་བཀའ་བློན་དང་གཞུང་འཛིན་ཇན་ཏཱ་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཆེད་མངགས་སྐུ་མགྲོན་ལ་ཕེབས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་ཀྱི་ཡིན། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60་འཁོར་འགོ་འཛུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས། འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་གཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་བཞེད་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་པ། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པ་ལ་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་ཚོ་གི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་ཟེར་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར་ནས། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོ་ལ་གོ་ཡ་མ། རྒྱ་གར་གཅིག་པོ་ལ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། གཙུག་ལག་ཁང་གི་གཡས་གཡོན་གྱི་ཀ་བ་དང་ཡང་ཐོག་བཅས་པ་ཚང་མར་རྒྱ་གར་གྱི་རྒྱལ་དར་ནང་ཡོད་པའི་དར་ཚོན་སྣ་གསུམ་གྱི་བཀོད་པ་བཤམས་པའི་ཐོག་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་བརྙན་ཐུང་དག་གཟིགས་འབུལ་གྱིས་དེ་རིང་གི་ཉིན་མོ་སྲུང་བརྩི་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་བོད་གཉིས་དབར་ལོ་ངོ་སྟོང་ཕྲག་གོང་དུ་འབྲེལ་བ་མཐུད་ཐུབ་པ་དེས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཞབས་འདེགས་ཐུབ་པའི་ལེགས་སྐྱེས་ཤིག་ཆགས་ཡོད་སྐོར་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། དེ་དག་བོད་མི་ཚོར་རྐྱེན་ངན་གྲོགས་ཤར་ལྟ་བུར་གྱུར་ཡོད་སྐོར་གསུངས་སོང་ལ། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་ཡོད་རེད་པ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་ལ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་པ། དེའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་བཙན་བྱོལ་བོད་མི་ཚོས་གང་ཡོང་བྱས་ཡོད་ཀྱང་ད་དུང་ཡང་དེ་ལས་ལྷག་པ་བྱ་ཐུབ་པར་འབད་འབུངས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་རྒྱ་གར་ནང་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ད་ལོ་50་ང་གྲངས་ད་60་ཐམ་པ་སུ་གང་ཕྱིན་པ་རེད། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ་ཅིག་ཉི་མ་གང་རྒྱུགས་བཟོ་འདྲ་མ་ཡིན་པ་བྱས། ད་ཅིག་གཟབ་གཟབ་བྱས་བྱས། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མིར་བཏང་མིར་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་དོན་ཚན་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་འདི་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་རིང་གི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཕགས་བོད་གཉིས་དབར་གྱི་འབྲེལ་བ་དེ་ནི་འདས་པའི་ལོ་ངོ་60འི་འབྲེལ་བ་ལས་ལྷག་པར་ལོ་ངོ་སྟོང་ཕྲག་ལྷག་གི་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དུས་རྟག་ཏུ་འཕགས་བོད་གཉིས་དབར་གྱི་འབྲེལ་བ་དེར་དགེ་རྒན་དགེ་ཕྲུག་གི་འབྲེལ་བ་དང་། མགོན་པོ་གང་ཉིད་ནས་འདས་པའི་ལོ་ངོ་60འི་རིང་རྒྱ་གར་ནང་བཞུགས་ཏེ། རྒྱ་གར་གྱི་སྲས་ཤིག་ཡིན་པ་འགྲེལ་བརྗོད་གནང་གི་ཡོད་སྟབས། ངས་བོད་མི་རྣམས་ཀྱང་རྒྱ་གར་གྱི་ཚ་བོ་ཚ་མོ་ལྟ་བུ་ཡིན་དུས། རྒྱལ་ཁབ་ཆེན་པོ་དེས་ད་བར་བོད་མིས་བསྐྱངས་པའི་བཀའ་དྲིན་དག་ཡིད་ལ་བཅངས་པའི་ཐོག་སྙིང་ཁོང་ནས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་རྣམས་ལ་ཞི་བའི་བཅིངས་འགྲོལ་བཏང་ཡོད་ཚུལ་གྱི་ཡོངས་བསྒྲགས་ཅི་བྱེད་བྱེད་མིན་ལ་ལྟོས་མེད། བོད་དེ་ད་དུང་ཡང་འཛམ་གླིང་ནང་རང་དབང་ཆེས་ཉུང་ཤོས་གཉིས་པ་ཡིན་པ་འཛམ་གླིང་གི་སྙན་ཐོའི་ནང་ཐོན་བཞིན་ཡོད་སྐོར་དང་། བོད་ནང་གི་རིག་གཞུང་དང་ཁོར་ཡུག་ཆོས་བཅས་པ་གཏོར་བཤིག་གིས་སོ་སོའི་ངོ་བོ་རྩ་བརླག་ཏུ་འགྲོ་བཞིན་ཡོད་པའི་དུས་དེར། རྒྱ་གར་གཞུང་མང་ནས་འདས་པའི་ལོ་ངོ་60འི་རིང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དག་གིས་ང་ཚོར་རྒྱ་གར་ནང་སོ་སོའི་རིག་གཞུང་གཅེས་འཛིན་དང་ངོ་བོ་སྲུང་སྐྱོབ་བྱ་ཐུབ་པ་བྱུང་བར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་སྐོར་སོགས་གསུངས་སོང་། Tibetan culture and preserve and promote Tibetan identity in India. དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། དེ་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས་ དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་འདོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅངས་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན་ཞུ་ས་གཅིག་ཡོད་པ་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद, तेरी सरज़मीं ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག Right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མར་རྒྱ་གར་ནང་སྣེ་ལེན་གྱི་མཐུན་འགྱུར་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དིའི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན། ྋགོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को, एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ས་ཏི་ཡ་རཱཐ་ཅ་ཏུར་ཝེ་དི་མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་ྋགོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད་དེ་རིང་ྋགོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་དབྱངས་བཞད་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱི་རྒྱ་གར་གཞུང་གིས་བོད་མི་གིས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་ཆེ་བའི་མཛད་སྒོ་ལ་བོད་གཞུང་གི་བློན་ཆེན་དང་གཞུང་འཛིན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཕེབས་ས་ལ་ལྟ་ན་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་གསལ་པོ་རེད་ཟེར་བཞིན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་འོས་ཀྱི་ཡིན། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་Twitterདང་རྒྱ་གར་གྱི་གསར་ལམ་ཁག་ཏུ་གོང་ས་མཆོག་དབུས་པའི་བོད་མི་རྣམས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་འཚོགས་པའི་རྗེས་སུ། རྒྱ་གར་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་ལུགས་འདས་པའི་ཉིན་ཤས་རིང་བཤད་མཁན་ཁག་ཅིག་བྱུང་བ་དེ་མཇུག་བསྡོམས་རྒྱག་རྒྱུ་སྔ་དྲགས་པ་ཡིན་ལུགས་བཤད་འདུག་པས། ཁར་ནེ་གི་ཨིན་ཌི་ཡ་ཉམས་ཞིབ་ཁང་གི་འགན་འཛིན་སི་ཇེ་ར་ཇ་མོ་ཧན་གྱིས་ཐུགས་རྗེ་ཆེ་ཞུའི་ལས་རིམ་འཚོགས་ཏེ། མོ་དི་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་སོང་མེད་པ་མཚོན་གྱི་ཡོད་ཅེས་འཕྲིན་ཡིག་བཀོད་འདུག་རྒྱ་ནག་པེ་ཅིང་ནས་India Todayགསར་ཁང་གི་གསར་འགོད་པས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱི་སྐུ་མགྲོན་རྣམ་པ་བོད་པའི་མཛད་སྒོར་ཕེབས་རྒྱུ་ནི་འདས་པའི་ལུགས་སྲོལ་དང་མཚུངས་ཀྱི་ཡོད་པར་བརྟེན། ངས་བདུན་ཕྲག་སྔོན་མར་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ཟེར་ན་སྔ་དྲགས་པ་རེད་བཤད་པ་ཡིན་ལ། དེ་ལ་བརྟེན་ནས་རྒྱ་གར་དང་རྒྱ་ནག་གནད་དོན་ལ་འགོ་འཛུགས་གསར་པ་ཟེར་བ་བྱུང་མེད་ཅེས་བཀོད་འདུག་གཞུང་འཛིན་སྲིད་དོན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་རིང་གོང་ས་མཆོག་དང་ལྷན་རྒྱས་སུ་ཞུགས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྐོར་རྒྱ་གར་གྱི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་མཉམ་སྤྱོད་བྱས་པ་དང་དུས་མཚུངས། ཁོང་རང་ཉིད་ཀྱི་འཕྲིན་ཡིག་ནང་། རང་ཉིད་དང་རྒྱ་གར་གྱི་དབུས་གཞུང་གི་བློན་ཆེན་མ་ཧེ་ཤ་ཤར་མ་དང་། ཀོང་རེས་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ས་ཐི་ཝཱཏ་ཆ་ཏུར་ཝེད། BJPསྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཤཱནྟ་ཀུ་མར་དང་མཉམ་དུ་རྡ་རམ་ས་ལར་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་རྣམས་ཀྱིས་སྣེ་ལེན་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་དུ་ཞུགས་ཏེ། ཁོང་ཚོ་ནི་ང་ཚོའི་བཀུར་བར་འོས་པའི་སྐུ་མགྲོན་རྣམ་པ་ཡིན་པ་ནན་བརྗོད་བྱས་པ་ཡིན་ཅེས་འཕྲིན་བཀོད་འདུག་རྒྱ་གར་གྱི་གསར་འགོད་པ་ཨིན་དྲ་ནི་ཞུ་མཁན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱིས་བོད་ཀྱི་སྲིད་བྱུས་ངོ་མ་མཚོན་ཐུབ་པ་ནི། རྡ་རམ་ས་ལར་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གོང་ས་མཆོག་གི་མཛད་སྒོར་སྐུ་ཞབས་རམ་མ་དབ་དང་ཌོག་ཊར་མ་ཧེ་ཤར་མ་ཕེབས་པ་དེ་རེད། དེའི་སྔོན་ནང་ཁུལ་གསལ་བསྒྲགས་ཕྱིར་གྱར་བྱུང་བ་དེས་ར་འཕྲོད་བྱེད་ཐུབ་ཀྱི་མི་འདུག་ཅེས་བྲིས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་འབྲེལ་ཐོག་གནས་ཚུལ་དེར་འགྲེལ་བརྗོད་འདི་ལྟར་གནང་སོང་། ད་འདི་ཁེ་སང་ང་ཚོ་ ད་གསར་འགོད་པ་རེད། མང་པོ་བརྒྱུད་ལམ་མང་པོ་ཅིག་གིས་ད་ཅི་རེད། རྒྱ་གར་གཞུང་གི་ད་ཅིག་ག་སོ་རེད། གཞུང་གི་ད་དཔོན་རིགས་དང་ལས་བྱེད་ཚོ་ང་ཚོ་རྒྱ་གར་ཐུགས་རྗེ་ཆེ་ཨ་ནི་འདི་ལ་ཡ་ཕེབས་ཡ་འདི་ཡ་ཅིག་གི་མ་ཕེབས་ཟེར་གི་ཡིན་བཏང་པ་རེད་ཟེར་བྱས་མང་པོ་ཞེ་པོ་ཅིག་གིས་ད་རྒྱ་གར་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་རེད་ཕྱིན་པ་རེད་ཟེར་མང་པོ་བཤད་བསྡད་རོགས། དེ་འདྲའི་ཆ་ནས་ད་དེ་རིང་ང་ཚོ་དེ་རྡ་རམ་ས་ལ་མཛད་སྒོ་ཚོགས་ཡ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་ང་ཚོ་བློན་ཆེན་རིག་གཞུང་བློན་ཆེན་ཨ་ནི་མ་ཧེ་ཤར་མ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་ཨ་ནི་དྲུང་ཆེ་འདུག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཕེབས་ཡོད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཧི་མ་ཅལ་མངའ་སྡེ་གི་ནི་དྲ་འཕྲིན་བློན་ཆེན་འདུག་སེ་ཕེབས་བྱས་ཏེ་ད་ག་འདྲས་ང་ཚོ་རྒྱ་གར་གྱི་ད་དཔོན་རིགས་བྱས་བྱས་མང་པོ་ཞེ་པོ་ཞིག་དེ་ད་རྡ་རམ་ས་ལ་ཕེབས་བྱས་ང་ཚོ་ནི་རྒྱ་གར་གྱི་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཞུ་ཐུབ་པ་རེད་ཞུ་ཡ་ཡིན། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས། ད་ད་ལྟ་འདི་ང་ཚོ་རྒྱ་གར་གཞུང་འཛིན་ཚོགས་པའི་གི་བློན་ཆེན་ད་ག་ཚོད་རིག་གཞུང་བློན་ཆེན་རེད། ད་ག་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་དྲུང་ཆེ་ཕེབས་ཡོད་རེད། འདི་མཉམ་དུ་ལ་ཡང་ང་ཚོ་ད་ལྟ་ང་ཚོ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ད་ཀོང་རེས་ཀྱི་གྲོས་ཚོགས་ད་སྔོན་མ་ཡིན་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་གཙོ་གཞོན་པ་གནང་མྱོང་མཁན་འདུག་སེ་ཕེབས་ཡོད་རེད། ད་དེ་ཙང་ང་ཚོ་འདི་ད་ག་ཚོད་རྒྱ་གར་གཞུང་འཛིན་ཚོགས་པ་དང་ད་ག་ནང་བཞིན་ཕྱོགས་འགལ་ཚོགས་པ་ནས་འདུག་སེ་ཕེབས་བྱས་ཕེབས་ཡོད། དེ་ཙང་ཨ་ནི་ང་ཚོ་སྔོན་མ་ནས་ཞུས་བསྡད་པ་ནང་བཞིན་གྱི་རྒྱ་གར་གཞུང་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད་ཞུ་ཡ་དེ་ང་ཚོས་དེ་རིང་སྔོན་མ་ནས་ཞུས་བསྡད་ཡོད་རེད། འདི་ཨ་ནི་འདི་གི་ག་ཚོད་རེད། འདི་ར་སྤྲོད་གསལ་པོ་བྱུང་ཡོད་རེད་ཞུ་ཡ་ཡིན། མཛད་སྒོར་གོང་ས་མཆོག་དབུས་པའི་བཀའ་སློབ་གནང་མཁན་རིམ་པ་བྱུང་ཡོད་ལ། རྒྱ་གར་གཞུང་འཛིན་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་གཏམ་བཤད་དབྱིན་ཡིག་ཐོག་སྤྱི་ཚོགས་དྲ་རྒྱའི་ཐོག་ལ་དོ་བདག་རང་ཉིད་ཀྱིས་བཀོད་པའི་ནང་ལ་དོན་ཚན་10་འཁོད་འདུག་པའི་ཐོག་མར་གོང་ས་མཆོག་དང་རྗེས་འབྲང་པ་རྣམས་རྒྱ་གར་ས་ཐོག་ཏུ་ཕེབས་ཏེ་ལོ་ངོ་60་འཁོར་བཞིན་པའི་སྔ་ནུབ་ཏུ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་བསྒྲིགས་པ་ནི་འགོ་ཁྲིད་ཞིག་དང་ཆབ་སྲིད་ཚོགས་པ་ཞིག་ལ་དམིགས་ནས་མ་ཡིན་པར། རྒྱ་གར་དང་བོད་དབར་སྤྱི་ཚོགས་དཔལ་ཡོན་དང་རིག་གཞུང་དང་འབྲེལ་བ་གཏིང་ཟབ་ཡོད་པ་རང་བཞིན་གྱི་རྣམ་འགྱུར་ཞིག་ཡིན་ལ། ཐུགས་རྗེ་ཆེ་ཞུ་འོས་པ་ཞིག་ཡིན་ཞེས་གསུངས་འདུག། དོན་ཚན་གཉིས་པར་རྒྱ་གར་ས་ཐོག་ལ་བྲོས་བྱོལ་དུ་ཡོང་མཁན་ཇིའུ་དང་པར་སི་ལ་སོགས་མང་པོ་འབྱོར་བའི་སྐབས་རྒྱ་གར་གྱིས་སེམས་རྒྱ་ཆེན་པོས་དགའ་བསུ་ཞུས་པ་རེད་ཅེས་གསུངས་ཡོད་ལ། དོན་ཚན་གསུམ་པར་ལོ་ངོ་60འི་སྔོན་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་རྗེས་འབྲང་པ་རྣམས་བཙན་འཛུལ་ནས་ཐར་ཆེད་བྲོས་བྱོལ་དུ་འབྱོར་བའི་སྐབས་སྲིད་བློན་ནེ་རུ་ཡིས་རྒྱ་གར་སྲོལ་རྒྱུན་གྱི་བཟང་སྤྱོད་ལྡན་པའི་ཐོག་དགའ་བསུ་སྣེ་ལེན་གནང་བ་དང་རྒྱ་གར་གྱི་སྐུ་མགྲོན་བྱས་ཏེ་གནས་སྡོད་བྱེད་རྒྱུའི་མཐུན་རྐྱེན་སྦྱར་ཡོད་ཅེས་གསུངས་འདུག། ཁོང་རང་ཉིད་བོད་ལ་བསྐྱོད་པའི་སྐལ་བ་བྱུང་ལ་གོང་ས་མཆོག་གི་འཁྲུངས་ཡུལ་ལ་ཡང་བསྐྱོད་མྱོང་ཡོད། འཁྲུངས་ཡུལ་གྱི་གཞིས་ཀ་བཟོ་བཀོད་ཡག་པོ་བཟོས་འདུག། གོང་ས་མཆོག་ཕྱིར་ཕེབས་ཐུབ་པའི་སྐབས་སུ་བཞུགས་ཆེད་བཞུགས་ཁྲི་ཞིག་བཟོས་པ་མཐོང་སོང་ཅེས་བརྗོད་འདུག། དེ་ནས་ཁོང་གི་གསུང་བཤད་ནང་སྲིད་བློན་ནེ་རུ་ནས་བཟུང་རྒྱ་གར་གཞུང་རིམ་པས་ཆབ་སྲིད་རིམ་པའི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་ཡོད། འོན་ཀྱང་ང་ཚོ་དང་བོད་མིའི་བར་གྱི་འབྲེལ་ལམ་ནི་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་པོ་ཡོད། ལོ་ངོ་བརྒྱ་ཕྲག་གི་རིང་ལ་ང་ཚོས་ཚོང་འབྲེལ་བྱས་ཡོད། རྒྱ་གར་གྱིས་བོད་ལ་སྨན་སྣ་སོགས་བཙོངས་པ་དང་བོད་ནས་རྒྱ་གར་ལ་རིན་ཆེན་རྡོ་རྩ་ཆེན་ཚོང་འབྲེལ་བྱས་པ་རེད། འོན་ཀྱང་འབྲེལ་ལམ་ངོ་མ་དེ་ལོ་ངོ་1300་ཙམ་གྱི་ཡར་སྔོན་ཏེ། རྒྱ་གར་གྱི་གནའ་བོའི་གཙུག་ལག་སློབ་གྲྭ་གྲགས་ཅན་དཔལ་ནཱ་ལེནྡྲ་རུ་རྒྱ་གར་དང་བོད་མི་རྣམས་ཐུག་སའི་ས་ཆ་དེ་ཆགས་ཡོད། ནཱ་ལེནྡྲ་རུ་བོད་པའི་སློབ་ཕྲུག་དང་གྲྭ་པ་བརྒྱ་ཕྲག་མང་པོ་འབྱོར་བ་དང་། དུས་རབས་12་པར་བག་ཏི་ཡར་ཁིལ་ཇི་ཡིས་ནཱ་ལེནྡྲ་གཏོར་བཤིག་བཏང་པའི་སྐབས་ཟླ་བ་མང་པོར་ཕྱག་དཔེ་ས་ཡ་9་ཙམ་མེར་སྲེག་བཏང་པའི་སྐབས་བོད་པའི་གྲྭ་པ་ཞིག་གིས་ཕྱག་དཔེ་དང་ཡིག་ཆ་བརྒྱ་ཕྲག་མང་པོ་རང་གི་ཕྲག་ཏུ་ཁུར་ཏེ་བོད་ལ་བྲོས་ཕྱིན་པ་རེད། ཕྱག་དཔེ་དེ་ཚོའི་ནང་ཆོས་དང་འཇིག་རྟེན་པའི་ཤེས་བྱ་སྟེ་སྨན་དང་བརྡ་སྤྲོད། སྐད་ཡིག་ཨང་རྩིས་སོགས་ཡོད་པར་བརྟེན། ངོ་མ་བྱས་ན་བོད་ཀྱིས་རྒྱ་གར་གྱི་གནའ་བོའི་ཤེས་བྱ་དང་ལེགས་བཤད་མི་ཉམས་རྒྱུན་འཛིན་གནང་སྟེ་སླར་ཡང་རྒྱ་གར་ལ་འཁྱེར་ཡོང་བར་བརྟེན། རྒྱ་གར་གྱིས་བོད་ལ་ཐུགས་རྗེ་ཆེ་བླ་མེད་དུ་ཞུ་དགོས་པ་རེད་ཅེས་བརྗོད་འདུག། ཁོང་གི་གསུང་བཤད་ནང་མུ་མཐུད་དུ། ནང་ཆོས་ནི་རྒྱ་གར་ཤར་ཕྱོགས་ནས་བོད་ལ་དར་ཁྱབ་བྱུང་ཡོད་པས། གུ་རུ་པདྨ་སམ་བྷ་ཝ་ནས་དུས་རབས་བར་མའི་གྲྭ་པ་ཤཱཀྱ་ཤྲཱི་བྷ་དྲ་ར་སོགས་བོད་ལ་རྒྱ་གར་གྱི་པཎ་གྲུབ་རྣམས་བྱོན་ཏེ་རྒྱ་གར་ཤར་ཕྱོགས་ཤཱཀ་ཏ་བརྒྱུད་པའི་ནང་ཆོས་བོད་ལ་དར་ཡོད། དེང་དུས་རྒྱ་གར་བའི་བོད་རིག་པའི་མཁས་དབང་ར་ཧུལ་སང་ཀྲི་ཏ་ཡན་ལྟ་བུས་མཛེས་རྒྱན་ལྟ་བུ་གྱུར་ཡོད་པར་བརྟེན། བོད་བརྒྱུད་ནང་བསྟན་ལ་ནང་པ་དང་ཤཱཀ་ཏི་བརྒྱུད་པ་གཉིས་ཟུང་དུ་འབྲེལ་ཡོད་ཅེས་དང་། དེར་བརྟེན་ང་ཚོ་ནི་རིག་གཞུང་དང་ཆོས་ཀྱི་ཐོག་ནས་ཕ་མ་སྤུན་གྱི་ཕྲུ་གུ་རེད་ཅེས་སྐུ་ཞབས་རམ་མ་དབ་ཀྱིས་གཟའ་སྤེན་པའི་ཉིན་གྱི་གསུང་བཤད་ནང་འཁོད་འདུག། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཧྥ་རན་སིས་མཆོག་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་རོམ་ནང་གི་ཡེ་ཤུ་མང་ཁྲོམ་གོང་གི་ཧྥ་ལ་ཝན་རྒྱལ་རྒྱུད་དཀར་པོའི་རྒྱལ་གཟིགས་རྩེ་གྲ་ཆེན་མོ་ཡོད་ས་དེ་ན་ཆོས་ཕྱོགས་ཀྱི་མཛད་སྒོ་གཙོ་སྐྱོང་གནང་ས་ལ་ཨི་ཊ་ལིའི་གཞུང་གིས་འཇིགས་སྐུལ་བ་ལ་དགྲ་ཐོག་བཟོ་བར་ཉེན་རྟོག་པ་དང་དམག་འབོར་ཆེན་བཀྲམ་ཡོད་སྐོར་གྱི་གནས་ཚུལ་དེ་གི་རྗེས་ཡིན། རོམ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཧྥ་རན་སིས་མཆོག་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་རོམ་ནང་གི་ཡེ་ཤུ་མང་ཁྲོམ་གོང་གི་ཧྥ་ལ་ཝན་རྒྱལ་རྒྱུད་དཀར་པོའི་རྒྱལ་གཟིགས་རྩེ་གྲ་ཆེན་མོ་ཡོད་ས་དེ་ན་ཆོས་ཕྱོགས་ཀྱི་མཛད་སྒོ་གཙོ་སྐྱོང་གནང་ས་ལ་ཨི་ཊ་ལིའི་གཞུང་གིས་འཇིགས་སྐུལ་བ་ལ་དགྲ་ཐོག་བཟོ་བར་ཉེན་རྟོག་པ་དང་དམག་འབོར་ཆེན་བཀྲམ་ཡོད་སྐོར་གྱི་གནས་ཚུལ་དེ་གི་རྗེས་ཡིན། རོམ་ནང་གི་གནའ་སྔ་མོ་གི་རྩེ་གྲ་ཆེན་མོ་ཡོད་ས་ནས་ཡེ་ཤུ་འབྱུང་ས་ལྗོངས་ཕྱིའི་གདན་འདྲེན་ཡོད་རྒྱུ་གི་ཆོས་ཕྱོགས་ཀྱི་མཛད་སྒོ་བླ་ཆེན་ཧྥ་རན་སིས་མཆོག་གིས་གཙོ་སྐྱོང་གནང་ས་དེ་ན་མི་མང་ཉིས་ཁྲི་བདུན་གྱིས་རེས་གཟའ་པ་སངས་བཟང་པོ་གི་ཉིན་མོ་དེ་ཡེ་ཤུ་ལྗོངས་ཕྱིའི་ཉིན་འདས་པའི་ཉིན་མོ་ལ་སྲུང་བརྩི་ཞུ་སྲོལ་ཡོད་རེད། དུས་ཆེན་ཤར་མཚམས་ནས་ཨི་ཊ་ལི་གི་ཉེན་རྟོག་པ་གིས་དགྲ་ཐོག་ཆེན་པོ་བཟོ་འགོ་བཙུགས་ཡོད་པ་མ་ཟད། དོས་སྐྱེལ་རླངས་འཁོར་མཚོན་ཆ་གི་མིང་ལ་བེད་སྤྱོད་བཟོ་རྒྱུ་གི་འཆར་གཞི་ཡོད་མཁན་ཡིན་པ་དོགས་པ་ཡོད་ས་ཚོའི་ཐད། ཁ་ཆེ་འཇིགས་སྐུལ་བ་ལ་རྒྱབ་སྐྱོར་བཟོ་མཁན་ཡིན་པ་དོགས་པ་ཡོད་ས་ཚོའི་བསྡད་ས་ལ་སྔོག་བཤེར་བཟོ་ས་ནས་ཉིན་ཟླ་བདུན་རྒྱུན་གྱི་བླ་ཆེན་ཧྥ་རན་སིས་མཆོག་གིས་ཕྱི་ལོ་2018་ལོ་དུ་ཡེ་ཤུ་གནམ་བདག་ཆོས་ལུགས་འཛིན་མཁན་ཡ་ཆད་ཚོ་གི་ལོ་ལ་ངོས་འཛིན་གནང་ཡོད་རེད། ཡེ་ཤུ་གི་བླ་ཆེན་མཆོག་གིས་རྐང་དབང་དང་རྒྱུ་དང་དཔོན་ཤུགས་འོང་རྒྱུ་དེ་ཡག་པོ་མ་རེད་གསུངས་པ་སྐྱོན་བརྗོད་གནང་བ་དང་དུས་མཚུངས། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཚོས་སྡུག་བསྔལ་སེལ་ཐུབ་མཁན་དང་ཡིད་ཆེས་སྤེལ་ཐུབ་མཁན་དང་བདེན་པ་བདེན་མཐའ་ཤེས་ཐུབ་པའི་ཆོས་ཚོགས་རེ་རྒྱུ་སྨོན་ལམ་སྐྱོང་གནང་མཛད་འགི་བླ་ཆེན་མཆོག་གིས་ཨི་ཊ་ལི་སྐད་ལ། La vergogna perché le nostre generazioni stanno lasciando ai giovani un mondo fratturato མི་རིགས་ཚོ་གི་སྙིང་སྟོབས་དེ་ངོ་ཚ་དགོས་པའི་སྙིང་སྟོབས་དེ་རེད། ཡ་ཆད་ཚོ་ལ་མི་འདྲ་མི་འདྲ་བ་གི་སྤྱི་ཚོགས་ཚོ་དང་དམག་འཁྲུག་འོག་ནས་བོད་སྐྱོབ་ལོང་མེད་པ་བཟོས་ཡོད་རེད། རང་དོན་མི་ཚེ་ཉམས་མྱོང་ནད་པ་དང་ལོ་ཆེ་བ་ཚོ་ལ་མཐོང་དགོས་པ་མི་ཤེས་མཁན་གྱི་སྙིང་སྟོབས་ཚོ་རེད་གསུངས་པ་དང་དུས་མཚུངས། སྤྲོ་པོ་དང་ཞི་ཉེས་བྱ་བ་དང་པ་ཚོ་ལ་རོགས་བཟོ་མཁན་ཆོས་ཚོགས་ཚོ་ལ་བསྔགས་བརྗོད་གནང་ཡོད་རེད། རེས་གཟའ་སྤེན་པ་ཉིན་སན་པི་ཊར་སི་གི་སྦ་སི་ལི་ཀ་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཡོད་རེད། རེས་གཟའ་ཉི་མ་ཉིན་མོ་དེ་ཡེ་ཤུ་འདས་ལོག་ཕེབས་པའི་ཉིན་མོ་ལ་སྲུང་བརྩི་ཞུ་སྲོལ་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག་རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས་ཀྱི། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི། བཀའ་ཤག་གི་གསར་འགོད་ལྷན་ཚོགས་ཤིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་བགྲོ་གླེང་ལས་གཞི་གི་ལས་རིམ་དེ་གསན་རོགས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གི་རྒྱ་གར་ཚན་པའི་ལས་ཁུངས་ནང་ལ་འགན་འཛིན་གཞོན་པའི་ཕྱག་ལས་གནང་མྱོང་བ་ཚེ་དབང་རིག་འཛིན་ལགས་ཀྱིས་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གྲགས་ཆེ་བ་གཉིས་ལ་PhDའམ་ཆེས་མཐོའི་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་སྙན་ཞུ་ཕུལ་བ་ལྟར། གཙུག་ལག་སློབ་གཉེར་ཁང་གཉིས་ཀས་ཁོང་གི་སྙན་ཞུ་ལ་དང་ལེན་གནང་སྟེ། སློབ་ཁང་དེ་གཉིས་ནང་ལ་འབུམ་རམས་པའམ་PhD གནང་རྒྱུའི་གོ་སྐབས་ཐོབ་འདུག་ ད་སློབ་གཉེར་ཁང་གཉིས་ནས་གཅིག་གདམ་དགོས་དུས་ཚེ་དབང་རིག་འཛིན་ལགས་ཀྱིས་ཨ་མི་རི་ཀའི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་PhD་གི་ཉམས་ཞིབ་ད་གང་ལྟར་ཚད་མཐོའི་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་ཐག་གཅོད་གནང་སྟེ་རིང་མིན་ཟླ་ཤས་རྗེས་སུ་ཉམས་ཞིབ་ཀྱི་སློབ་སྦྱོང་དེ་དངོས་སུ་འགོ་བཙུགས་ཀྱི་འཆར་གཞི་ཡོད་ས་རེད། ད་ད་རིང་གི་ལས་རིམ་འདིའི་ནང་ལ་ཚེ་དབང་རིག་འཛིན་ལགས་མཉམ་དུ་ཁོང་སྒེར་གྱི་ཉམས་མྱོང་ལ་གཞིགས་པའི་ཐོག་ནས་རྒྱ་བལ་འབྲུག་གསུམ་དང་དེ་ག་ནང་བཞིན་བོད་ནས་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་ཆེ་ཁག་ནང་ལ་ཉམས་ཞིབ་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་སྙན་ཞུ་ཕུལ་སྟངས་ཀྱི་བརྒྱུད་རིམ་དང་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་མིན་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། ཚེ་དབང་རིག་འཛིན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་རིང་མིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་ཚེ་དབང་རིག་འཛིན་ལགས་ཀྱིས་PhD་གི་ཉམས་ཞིབ་སློབ་སྦྱོང་གནང་ཡ་རེད་འདུག་ད་ལྟའི་ཆ་ལ་ཚེ་དབང་རིག་འཛིན་ལགས་རྒྱ་གར་ལ་བཞུགས་ཡོད་ས་རེད། དེ་བྱེད་དུས་ཙམ་པ་ཉམས་ཞིབ་སློབ་སྦྱོང་དེ་ག་དུས་འགོ་བཙུགས་རེད་པས། ད་དངོས་གཞི་དེ་དེ་དུས་འགོ་བཙུགས་རེད། སྤྱི་ཟླ་9་པ་ནས་འགོ་བཙུགས་རེད་བ། ཨ་རི་ནང་ལ་མ་སོང་ནས་Fall Semester་དེ་རེད་བ། སྤྱི་ཟླ་9་པ་ནས་འགོ་བཙུགས་ཡ་དེ་རེད། ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་མང་ཆེ་བ་ནང་ལ་PhD་གི་ཉམས་ཞིབ་སློབ་སྦྱོང་དེ་ལོ་4་5་དེ་འདྲའི་འགོར་གྱི་ཡོད་ས་རེད། ཁྱོད་རང་གི་ཉམས་ཞིབ་སློབ་སྦྱོང་དེ་ལོ་ག་ཚོད་འགོར་རེད་ཀྱི་ཚོད་དཔག་བྱེད་ཀྱི་ཡོད་པས། ད་ཅིག་ད་ག་ཞུ་ར་ཆ་སྙོམས་འདྲ་བོ་ཞུས་པ་ཡིན་ན། ཡིན་ཡང་ད་ཚད་དེ་ལོ་5་རེད་བ། ཚད་དེ་ལོ་5་རེད། དེ་ལས་ད་ཆ་སྙོམས་མི་མང་པོ་གི་དེ་འདྲའི་ཉམས་མྱོང་དེ་འདྲར་བལྟས་པ་ཡིན་ན་ལོ་7་དེ་འདྲའི་འགོར་གྱི་འདུག་ཨང་། ད་ཉམས་ཞིབ་ཀྱི་སྙན་ཐོ་སྟོན་དགོས་རེད་བ་ལགས་སེ། རེད་བ། ཐ་མ་དེ་སྙན་ཐོ་སྟོན་དགོས་ཡོད་དུས་ད་ཧ་ལམ་ལོ་7་དེ་འདྲ་ད་རབ་བྱུང་ན་ལོ་5འི་ནང་ཚར་དགོས་རེད་བ། ད་ང་རའི་ཅིག་ག་སོང་རེད། ད་རེ་འདུན་ནས་མི་འདུག་འདོད་པ་ར་དེ་ད་ལོ་5འི་ནང་ཚར་ཡག་གི་འབད་བརྩོན་བྱེད་ཡག་དེ་ཡིན། གལ་ཆེ་ཤོས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཉམས་ཞིབ་སློབ་སྦྱོང་དེ་སློབ་ཚན་བྱེ་བྲག་པ་ག་རེ་ཐོག་ལ་གནང་མ་གནང་དེ་ཆགས་ཀྱི་ཡོད་རེད། ཀོ་ལོམ་པི་ཡ་གཙུག་ལག་སློབ་ཁང་དེ་ད་ཨ་མི་རི་ཀའི་ནང་གི་ཡང་ཅིག་གཙུག་ལག་སློབ་ཁང་རྩེ་ཕུད་10་20་ཅིག་ནང་ནས་གཅིག་ཆགས་ཀྱི་ཡོད་རེད། འདིའི་ནང་ལ་སློབ་ཚན་བྱེ་བྲག་པ་ག་རེ་ཐད་ལ་ཉམས་ཞིབ་སློབ་སྦྱོང་གནང་ཡག་གི་འཆར་གཞི་ཡོད་རེད། ནི་རེད། ད་ཨ་ད་ཀོ་ལོམ་པི་ཡ་འདི་གཙུག་ལག་སློབ་གཉེར་ཁང་འདི་ཡིན་པ་ཡིན་ན་ད་ཨ་རི་ནང་ལོགས་ནས་ད་ག་ཞུ་རེད། ཡག་ཤོས་ནང་ལོགས་ལ་ཡག་ཤོས་10འི་ནང་ལོགས་གཅིག་རེད་འདུག་ཨང་། ད་ག་ནང་བཞིན་འཛམ་བུ་གླིང་གི་གཙུག་ལག་སློབ་གཉེར་ཁང་ཚང་མའི་ནང་ལོགས་ནས་ཡག་ཤོས་10འི་ནང་ལ་གཅིག་རེད་འདུག་ཨང་། ད་འདིའི་ནང་ལོགས་ལ་ང་རའི་སྦྱང་གཞི་གཙོ་བོ་འདི་འདི་ཡིན་ལ་ག་ཞུ་རེད། ཨ་འདི་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་Social Policy་ཟེར་ཡོད་རེད་བ། ད་བོད་སྐད་ཐོག་ནས་ག་འདྲས་དེ་ཐ་སྙད་དེ་ག་འདྲས་སུ་བསྒྱུར་དགོས་ཡིན་ན། ད་སྤྱི་ཚོགས་ཀྱི་སྲིད་ཇུས་ཀྱི་རིགས་བརྗོད་མ་རེད་པས་ལ། སྤྱི་ཚོགས་སྲིད་ཇུས་དེ་ཡང་སྤྱི་ཚོགས་ཀྱི་ད་མིའི་བདེ་འཇགས། མིའི་བདེ་སྡུག་དང་སྤྱི་ཚོགས་ད་ག་རེ་ཟེར་དགོས་རེད། གཞུང་ཅིག་ཡིན་ན་གཞུང་དེའི་ནང་ལོགས་ལ་ཡ། གཞུང་ཟེར་ནས་རྒྱལ་ཁབ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་དེའི་ནང་ལོགས་ལ་ཡ་མིའི་བདེ་སྡུག་དང་འབྲེལ་བའི་སྲིད་ཇུས་དེ་ཡང་འདི་བྱས། ད་ངས་ཅིག་ག་རེ་ཟེར་དགོས་རེད། ཨ་འདི་རྒྱ་ཆེན་པོ་ནས་བཤད་ན་ངའི་འདི་འདི་རེད་ལ། Social Policy and Administration ཟེར་ཏེ་ད་སྤྱི་ཚོགས་ཀྱི་སྲིད་ཇུས་དང་ནི་ད་གཞུང་འཛིན་ཟེར་ནས་གཞུང་འཛིན་གྱི་འདི་རེད་ལ། ད་ཅིག་འཛིན་སྐྱོང་བྱས་འབྱོར་བ་འདིའི་ཐོག་ལ་ཡང་སློབ་སྦྱོང་བྱས་ཡིན། ཨ་མི་རི་ཀའི་ནང་ནས་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལོགས་ལ་མཐོ་རིམ་ཉམས་ཞིབ་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་ཅིག་ད་ཡང་འདི་འདྲའི་ཅིག་གོ་སྐབས་རག་ཡ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཅིག་རྒྱལ་ཁབ་གཞན་པ་ཅིག་ནས་ད་རྒྱ་གར་བལ་ཡུལ་འབྲུག་ཨ་ནི་དེ་ག་ནང་བཞིན་བོད་འདྲ་བོ་ནས་རྒྱལ་ཁབ་གཞན་པའི་ནང་ནས་སྙན་ཞུ་ཕུལ་བ་ཡིན་ན་དེ་བས་དཀའ་ལས་ཁག་ཡོད་ཀྱི་རེད། ཁྱོད་རང་གིས་ཨ་རིའི་གཙུག་ལག་སློབ་ཁང་གཉིས་ཀྱི་ནང་ལ་སྙན་ཞུ་ཕུལ་བ་དེ་ལ་དང་ལེན་གནང་ཡོད་རེད། འདི་ག་འདྲ་བྱས་ནས་བྱུང་རེད་པས། འདི་སྙན་ཞུ་འདི་ཚོ་ལ་དང་ལེན་ཡོང་བའི་སྙན་ཞུ་འདི་ཚོ་ལ་ངོས་ལེན་ཡོང་བའི་ཐད་ལ་ཅིག་གི་གྲ་སྒྲིག་འདྲ་བོ་ཅིག་ག་རེ་བྱས་ཡིན་པས། གཙོ་བོ་ད་ག་ཞུ་དགོས་རེད། ད་འདི་བསམ་བློ་རྒྱ་ཆེ་ས་རྒྱ་ཆེན་པོ་ཅིག་ནས་བཏང་བ་ཡིན་ན་རེད་བ་ལ། ད་ང་རང་གང་ཟག་གི་བསམ་བློ་རྒྱ་ཆེན་པོ་ཅིག་ནས་བཏང་བ་ཡིན་ན་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ག་ཞུ་དགོས་རེད། ད་ཐུགས་རྗེ་བཀའ་དྲིན། ང་རང་གང་ཟག་ནས་ཡིན་ན་བྱམས་སྐྱོང་འདི་འདྲས་རང་གི་རྒྱུ་མཚན་ལ་བརྟེན་ནས་བྱུང་རྒྱུ་རེད་འདུག་ཨང་། ད་རྒྱ་ཆེན་པོ་ནས་བསམ་བློ་བཏང་བ་ཡིན་ན། ད་དེ་ནས་མར་བྱེ་བྲག་མར་ཆུང་ཆུང་གི་བསམ་བློ་ཆུང་བཏང་བ་ཡིན་ན་ད་ཅིག་ག་ཞུ་དགོས་རེད། ང་རང་ཡིན་ན། སྤྱིར་བཏང་ད་ཀུན་བཟང་ལགས་ཀྱིས་གསུངས་ནང་བཞིན་སློབ་གྲྭ་འདི་འདྲའི་ནང་ལ་ཚུད་ཡ་ད་ཨ་རི་ནང་ལོགས་ལ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ་རེད་བ་ལ། ཨ་རི་ནང་ལོགས་ལ་ཡིན་ནའི་དཀའ་ལས་ཁག་པོ་རེད། ད་ཕྱི་ལོགས་ལ་ཡིན་ན་དེ་བས་ཀྱང་ད་དཀའ་ལས་ཁག་རུ་འདུག་རེད་བ་ལ། ད་ཡིན་ནའི་ང་རང་གང་ཟག་ལ་ག་རེ་ཡོད་ཞུས་པ་ཡིན་ན་འདི་འདྲའི་བྱེད་ཡག་གི་ག་ཞུ་དགོས་རེད། འདོད་པ་ཟེར་ནས་མི་འདུག་ད་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་desire་བརྗོད་མ་རེད་པས། འདི་འདྲའི་གི་ཅིག་འདུན་པ་དེ། ཅིག་གི་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། དེ་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་འདི་མ་ཡིན་པའི་ཅིག་ག་ཞུ་དགོས་རེད། ཡང་ང་རང་ཡང་ཅིག་ག་ཞུ་དགོས་རེད། དམིགས་བསལ་གྱི་ཁྱད་དུ་འཕགས་པ་དང་དེ་འདྲ་ད་རྩ་བ་ནས་ང་རང་ཡིན་བསམ་གྱི་མི་འདུག་ལ། རེད་མ་རེད་ལ་ཡིན་བསམ་གྱི་མི་འདུག་ད་ཡིན་ནའི་ཅིག་ག་ཞུ་དགོས་རེད། ང་རང་འདི་འདྲས་ཀྱི་འདུན་པ་ཤུགས་ཆེན་པོ་ཅིག་ཡོད་རེད་བ། འདི་འདྲས་ཡིན་དུས་ད་འདི་འདྲས་ཅིག་གོ་སྐབས་ཅིག་རག་དགོས་རེད་བ། ད་ད་ག་ནང་བཞིན་ངས་ག་རེ་ཞུ་དགོས་རེད། ང་ཚོ་བོད་རིགས་བོད་ཕྲུག་ག་འདྲས་ཡིན་པ་ཡིན་ནའི་ད་ཅིག་གི་སོ་སོ་ལ་ཅིག་ག་ཞུ་དགོས་རེད། འདི་འདྲས་ཀྱི་འདུན་པ་ཅིག་ཡོད་པ་བྱས། འདུན་པ་འདིའི་ཐོག་ལ་ཡང་ད་འཆར་འགོད་བྱེད་སྟངས་བཟོ་དགོས་རེད་བ་ལ། ད་སོ་སོ་འཆར་གཞི་སྒྲིག་དགོས་ཀྱི་ཡོད་རེད་བ་ལ། ག་རེ་བྱས་ནས་འཆར་འགོད་འདི་ཅིག་གི་མ་ནོར་བྱས་ཅིག་སྒྲིག་ཐུབ་པ་ཡིན་ན་ཨ་ནི་ཅིག་གི་ད་ག་རེ་ཡིན་ནའི་ཅིག་གི་སྒྲུབ་ཐུབ་ཡ་ཡོད་པ་འདི་ཧ་ཅང་གི་གསལ་པོ་རེད་བསམ་གྱི་འདུག་རེད། ད་འདི་བྱེད་དུས་ཙམ་པ་འཆར་གཞི་འདིའི་སྐོར་ལ་ཅིག་གི་འགྲེལ་བཤད་ཅིག་སྐྱོན་གནང་དང་། ད་དཔེར་ན་ཅིག་གི་འདུན་པ་ཡོད་མཁན་ད་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་ཅིག་སྐད་གྲགས་ཆེན་པོ་འདི་ཚོའི་ནང་ལ་སློབ་སྦྱོང་བྱེད་ཀྱི་ གང་ལྟར་འདོད་པ་ཡོད་མཁན་མང་པོ་ཡོད་རེད། ད་མང་ང་ཅིག་ལ་གོ་སྐབས་ཐོབ་ཀྱི་ཡོད་མ་རེད། བྱས་ཙང་ཁྱོད་རང་ལ་ཐོབ་པ་སོང་ཙང་། ད་འདི་གནད་འགག་ཐུག་ས་དེ་འཆར་གཞི་བང་རིམ་སྒྲིག་སྟངས་དང་གྲ་སྒྲིག་བྱེད་སྟངས་དེ་འདྲས་ལ་ཐུག་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་བྱེད་དུས་ཙམ་པ་འཆར་གཞི་སྒྲིག་སྟངས་གྲ་སྒྲིག་བྱེད་སྟངས་འདི་ཚོ་ག་འདྲ་བྱས་ནས་བྱས་ཡིན་པས། ལོ་མང་ལོས་འདྲ་བོ་ཅིག་ནས་ཁྱོད་རང་གིས་གྲ་སྒྲིག་བྱས་ཡིན་པས། གྲ་སྒྲིག་ག་རེ་ག་རེ་བྱས་ཡིན་པས། རེད། ད་ཅིག་ག་ཞུ་དགོས་རེད། ངས་གོང་དུ་བཤད་པ་ནང་བཞིན་ད་གཙོ་བོ་འདུན་པ་དེ་ཡོད་པ་ཡིན་ན་རེད་བ་ལ། དེའི་སྒང་དེ་ལ་དེ་མ་རྩ་ལ་བཞག་རེད་བ་ལ། དེ་ནས་ད་ངས་གྲ་སྒྲིག་འདི་ལོ་ག་ཚོད་བྱས་པ་རེད་ཟེར་ན། ཐད་ཀར་རང་ད་ངས་གྲ་སྒྲིག་འདི་ཧ་ལམ་ད་ལོ་གཅིག་མ་ཟིན་བྱས་པ་ཡིན་རེད་བ་ལ། དེའི་སྔོན་ནས་ད་ང་རས་ཅིག་བསམ་བློ་བང་སྒྲིག་ཡ་འདི་གྲ་སྒྲིག་བྱས་ཡ་འདི་ད་ལོ་5་གོང་ནས་འདུག་བང་སྒྲིག་ཡིན་པ། ལགས་ལགས། དཔེར་ན་ཆ་བཞག་ན་ང་ཕ་གི་ཨེ་མོ་རི་ལ་ཡ་ལོ་2་ཀྱི་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་འདུག་ཨ། དེ་དུས་ནས་ང་རས་ཅིག་བསམ་བློ་ག་རེ་ཡོད་ཞུས་ན་ད་ཅིག་ད་དངོས་གནས་ཅིག་སློབ་སྦྱོང་མུ་མཐུད་ནས་ཡག་པོ་ཅིག་བྱེད་དགོས་ཡོད་ན་ཨ་ནི་ད་ག་རེ་ཟེར་དགོས་རེད། འབུམ་རམས་པ་འདི་ད་འདི་ཚད་མཐོ་ཤོས་འདྲ་པོ་ཅིག་རེད་བ། ད་འདི་PhD་འདི་བྱེད་དགོས་འདུག་བསམ་བསམ་འདི་འདྲས་ཅིག་བང་བསྒྲིགས་ནས་ཨ་ནི་ང་རས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་རེད། ད་ངས་འདི་དུས་ག་རེ་བྱས་ཡོད་ཟེར་ན་འདི་གལ་ཆེན་པོ་རེད་ཤག་ངས་དེ་དུས་མང་པོ་ཅིག་བལྟས་པ་རེད། ད་PhD་བྱེད་ཡ་ལ་འབུམ་རམས་པ་བྱེད་ཡ་ལ་ག་རེ་ག་རེ་ག་རེ་དགོས་འདུག་ཟེར་ནས་མང་པོ་ཅིག་བལྟས་པ་རེད་བ། ད་དེ་རིང་ཁ་སང་དེ་ཚོ་ཚང་མ་འདི་ག་རེ་ཟེར་དགོས་རེད། དྲ་རྒྱའི་ནང་གསལ་ཐག་ཆོད་ཡོད་རེད་བ། དེ་འདྲས་བལྟས་ནས་ངས་ག་རེ་ཟེར་དགོས་རེད། དེ་དུས་ད་གསལ་པོ་ཞེ་པོ་ཅིག་སྡོམ་མ་བརྒྱབ་ནས་ངས་སྡོམ་ཁ་ཤས་ཤིག་བརྒྱབ་པ་རེད། ད་གནས་ཚུལ་འདི་འདྲས་འདི་འདྲས་འདི་འདྲས་གལ་ཆེན་པོ་རེད་འདུག་ག་ཟེར་བརྗོད་མ་རེད་པས། དཔེར་ན་ཆ་བཞག་ན་ཅིག་སོ་སོའི་སློབ་དཔོན་ཡོད་རེད་བ་ལ། སོ་སོའི་ད་སོ་སོ་ཅིག་གི་ག་རེ་ཟེར་དགོས་རེད། གཙུག་ལག་རབ་འབྱམས་པ་བྱེད་ཀྱི་ཡོད་ན་མ་སི་ཊར་བྱེད་ཀྱི་ཡོད་ན་མ་སི་ཊར་བྱེད་སའི་སློབ་དཔོན་དེ་ཚོ་དང་འབྲེལ་བ་ཡག་པོ་ཉར་ཡ། ཁོ་ཚོ་དང་སྐད་ཆ་བརྒྱུད་རིམ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་ཡག་པོ་དེ་འདྲས་བཤད་ཡ་ཅིག་འདི་འདྲས་བྱས་ནས་ད་དཔེར་ན་ཆ་བཞག་ན་ང་དེ་འབུམ་རམས་པ་དེ་ལ་ཡ་ཐོ་རྒྱག་དགོས་དུས་འདི་ངའི་ག་རེ་ཟེར་དགོས་རེད། ད་རེ་ཕ་རེན་སི་ལེ་ཊར་ཟེར་གྱི་རེད་བ་ལ། ང་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ད་ཡི་གེ་གསུམ་བཞི་དེ་ཞིག་དགོས་ཀྱི་རེད་བ་ལ་ནི། ད་ངོས་སྦྱོར་བཟོ་འདྲ་ཅང་། ངོས་སྦྱོར་དེ་འདྲས་དགོས་ཡོད་དུས་ད་དེ་ཚོ་ལ་ཡ། ངས་ནས་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ལ་ཡ་བསམ་བློ་བཏང་ནས་ཨ་ནི་ཅིག་འདི་འདྲས་ད་འདི་འདྲས་ངས་ད་ལོ་ཕལ་ཆེར་5་གོང་ནས་འདི་འདྲས་བསམ་བློ་འདི་འདྲས་བཏང་བཞག་ཡོད་རེད་བ་ལ། ད་དངོས་སུ་གྲ་སྒྲིག་བྱེད་ཡ་འདི་ད་ཡིག་ཚད་མང་པོ་ཅིག་བཏང་དགོས་ཀྱི་རེད། ཡིག་ཚད་མང་པོ་ཅིག་བཏང་ཨ་ནི་ཡིག་ཚད་བཏང་ཡ་དེ་ཚོ་ཡང་ཅིག་GRE་ཟེར་ཡ་འདི་འདྲས་རེད། ཨང་རྩིས་དང་ཨིན་ཇི་ད་ག་ནང་བཞིན་TOEFL་ཟེར་ཡ་འདི་འདྲས་ཡིག་ཚད་མང་པོ་བཏང་དགོས་ཀྱི་རེད། དེ་ཚོ་ལ་ཡིན་ན་ཡང་དངོས་སུ་ངས་གྲ་སྒྲིག་བྱེད་ཡ་འདི་ཧ་ལམ་ལོ་གཅིག་ཙམ་ཞིག་འགོར་སོང་། ཟླ་བ་ད་8་ཙམ་ཞིག་འགོར་སོང་། དེ་ཚོ་ཚང་མ་བྱེད་ཡ་ལ། ད་དེ་འདྲས་བྱེད་དུས་གལ་ཆེ་ཤོས་འདི་འདི་རེད་ཤག་ལ་ཡ། ཅིག་ག་རེ་ཟེར་དགོས་རེད། སོ་སོ་སྦྱང་གཞི་སློབ་ཚན་ག་རེ་སྒང་ལ་སྦྱང་གི་ཡོད་མེད་བརྗོད་མ་རེད་པས། སློབ་ཚན་ག་རེ་སྒང་ལ་སྦྱང་གི་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ངོ་ཐག་མ་ཆོད་བར་དུ་ཨ་ནི་འབུམ་རམས་པ་བྱེད་ཡ་དེ་ད་ཅིག་འདོད་པ་ཡོད་པ་ཙམ་གྱིས་དེ་ག་རེ་ཟེར་དགོས་རེད། ཡོད་ཅིག་ག་རེ་ཟེར་དགོས་རེད། ཆོག་ས་གལ་ཡོང་ས་མ་རེད། ད་སློབ་ཚན་བྱེ་བྲག་པ་ཅིག་ཡག་པོ་ཅིག་རྩད་ཆོད་སོང་ན་རེད་བ། ཨ་ནི་དེའི་སྒང་ལ་ཡ་ཅིག་ཤུགས་འདྲ་བོ་ཞིག་རྒྱབ་ཐུབ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཏག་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 ཡི་གེ་སླེབས་ས་དེ་ཏག་ཏག་སླེབས་ཡ་འགྲོ་འདུག་ཡིག་རྒྱུགས་བཏང་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད་གསུངས་རེད། འདི་ཚོ་ལ་དུས་ཡུན་ཅིག་ཡིག་རྒྱུགས་དེ་ཚོ་ཡག་པོ་ཡོང་ཡ་ལ་ཁོ་ཟླ་བ་ལོ་གཅིག་གྲ་སྒྲིག་བྱེད་དགོས་ཀྱི་རེད་པས། ག་འདྲ་རེད། ཡང་གྲ་སྒྲིག་མ་བྱས་ནས་གྲ་སྒྲིག་དེ་ཙམ་མེད་ནས་ཡིག་རྒྱུགས་བཏང་ག་འགྲོ་བ་ཡིན་ན་ཡིག་རྒྱུགས་འཕྲོད་ཡས་ཀྱི་རེ་བ་དེ་འདྲ་ཡོད་རེད། ག་འདྲ་རེད། ད་འདི་འདི་རེད། ཀུན་བཟང་རིག་འཛིན་ལགས། འདི་ད་དཔེར་ན་ཆ་བཞག་ན་ང་ཕ་གིའི་ཀོ་ལོམ་པི་ཡ་ཡིན་ནའི་རེད། ཝ་ཤིང་ཊོན་ཡུ་ནི་ཝར་སི་ཊི་ཡིན་ནའི་རེད། ད་ང་ཕ་གིར་ཡོང་གི་ཡིན། ཞིབ་འཇུག་བྱེད་ག་ཡོང་གི་ཡིན། ངས་ཡར་ཐོ་སྐྱེལ་གྱི་རེད་བ། ཐོ་སྐྱེལ་དུས་ཁོང་ཚོ་ལ་ཐོ་སྐྱེལ་མཁན་དེ་འདྲས་ད་ཞེ་པོ་མང་པོ་ཡོད་རེད་བ་ལ། དེ་འདྲས་བྱེད་ཀྱི་ཡིན་ན་ངས་དེ་འདྲས། ད་ཁོང་ཚོས་ལོ་5འི་རིང་སྒང་ལ་ཁོང་ཚོས་ངའི་སྒང་ལ་ཡང་དངུལ་དང་དུས་ཚོད་མང་པོ་ཞིག་ངའི་སྒང་བཏང་གི་ཡོད་རེད་བ་ལ། མཐོ་སློབ་ཀྱི་ངོས་ནས། ད་ཨིན་ཇི་སྐད་ཐོག་ནས་མ་སོང་ནས་ཨིན་ཝེ་སི་ཊི་བྱེད་ཀྱི་ཡོད་རེད་བ་ལ། ངའི་ནང་ལོགས་ལ། ཁོང་ཚོས་འདི་བཏང་གི་ཡོད་དུས་ཨིན་ཝེ་སི་ཊི་བྱེད་ས་མ་ནོར་བ་ཞིག་ཁོང་ཚོས་གདམ་གྱི་རེད་བ་ལ། ད་ཡག་པོ་ཞེ་པོ་ཅིག་གདམ་གྱི་རེད་བ་ལ། ཁོང་ཚོས་ཧང་སང་ཡག་གི་ཞིབ་ཕྲ་ཞེ་པོ་ཞིག་བལྟས་ནས་གདམ་གྱི་རེད་བ་ལ། འདི་གདམ་ཡག་ལ་གཞི་གཉིས་འདུག་གདམ་ས་འདི་གཉིས། གཅིག་འདི་རེད་དོ། ཨིན་ཇི་ཐོག་ནས་ཞུས་པ་ཡིན་ན་quantitative analysis། ད་མི་གཅིག་quantitative་བྱས་གཅིག་qualitative། ད་quantitative་འདི་ག་རེ་ལྟ་གི་འདུག་ཞུས་པ་ཡིན་ན་སྤུ་གུ་འདི་ཡིག་ཚད་ཀྱི་བརྒྱ་ཆ་དེ་ཚོ་ག་འདྲས་ལེན་འདུག་ད་ཡིག་ཚད་བརྒྱ་ཆ་འདི་ན་འདི་GRE་ཟེར་ཡ་འདི་ཚུད་ཀྱི་རེད། ཨ་ནི་ད་ག་ནང་བཞིན་སོ་སོ་ཅིག་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པའི་བརྒྱ་ཆ་དེ་ཚོ་ཚུད་ཀྱི་རེད། ཨ་ནི་TOEFL་གི་བརྒྱ་ཆ་དེ་ཚོ་ཅིག་ལྟ་གི་རེད་བ་ལ། དེ་ཚོ་སྤུ་གུ་འདི་གྲངས་ཀའི་ཐོག་ནས་སྤུ་གུ་འདི་མི་འདི་ག་འདྲས་བྱུང་མེད་ཅིག་ཁོང་ཚོས་ངོས་ཟིན་གྱི་འདུག་ཨང་། ད་འདི་གལ་ཆེན་པོ་དཔེ་རེད་ཤག་ད་འདི་ལ་ཨ་ནི་གཉིས་པ་འདི་ཨ་ནི་འདི་རེད། ཅིག་ག་ཞུ་དགོས་རེད། ཡང་གྲངས་ཀ་མེད་པ་བྱས་qualitatively་མི་འདི་མི་རང་ག་འདྲས་འདུག་ལྟ་ཡ་ཡོད་མ་རེད་པས། འདི་ཁོང་ཚོས་གལ་ཆེན་པོ་ཞེ་པོ་ལྟ་གི། ད་འདི་མང་ང་ཅིག་ཉམས་མྱོང་ལ་ལྟ་གི་ཡོད་ཀྱི་རེད་པས། མི་རང་དཔེར་ན་མི་རང་ག་འདྲས་ཅིག་རེད་འདུག་རེད་མི་འདུག་ག་འདྲས་ཅིག་ལྟ་གི་རེད་པས། འདི་གཞི་ག་བ་ལ་བཞག་ལྟ་གི་རེད། འདི་གཞི་ག་རེ་ལ་བཞག་གི་རེད་ཞུས་པ་ཡིན་ན། འོས་སྦྱོར་གནང་མཁན་དགེ་རྒན་གསུམ་ཅིག་ཡོད་རེད་པ། འོས་སྦྱོར་གསུམ་ཅིག་དགོས་ཀྱི་ཡོད་རེད་པ། རྒྱབ་གཉེར་ལབ་ན་འགྲིག་གི་འདུག་རྒྱབ་གཉེར་ལའོ། ད་ རྒྱབ་གཉེར་གྱི་མི་དེ་ཚོའི་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་འདུག་ང་དཔེར་ན་ཆ་བཞག་ན་ངའི་རྒྱབ་གཉེར་པྲོ་ཕེ་སར་གཉིས་དང་ག་རེ་ཟེར་དགོས་རེད། སློབ་དཔོན་གཉིས་དང་ཨ་ནི་ངའི་ད་ག་རེ་ཟེར་ང་ཕྱག་ལས་གནང་དུས་ངའི་ཅིག་འདི་འབྱོར་བ་ད་གཙོ་བདག་ཟེར་འདྲ་འབྱོར་བ་ཁོ་རང་གིས་གནང་བས། ད་ཁོ་ཚོས་འདིའི་ནང་ལོགས་འདུག་དེ་གི་རེད་བ། ངས་མི་འདི་མཉམ་དུ་ལོ་2་འདུག་ལས་ཀ་བྱས་པ་ཡིན། ངས་མི་འདི་ལ་ལོ་2་བསླབས་པ་ཡིན། དེའི་བརྒྱུད་རིམ་ནང་ངས་མི་འདི་འདི་འདྲས་འདི་འདྲས་འདི་འདྲས་ཞིག་ཡོད་ས་རེད་ཟེར་ཁོ་ཚོས་དེ་གི་རེད་བ། དེ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་ང་ཚོས་ཧ་གོ་གི་མ་རེད། ང་ཡིན་ན་ངས་ཧ་གོ་གི་མ་རེད། ཁོ་ཚོས་ཐད་ཀར་ཕ་གི་འདི་ག་རེ་ཟེར་དགོས་རེད། གཙུག་ལག་སློབ་གཉེར་ཁང་བཏང་གི་རེད་བ། འདི་གཅིག་བྱས་རོགས། ཁོ་ཚོའི་འོས་སྦྱོང་འདི་གཅིག་བྱས། ཨ་ནི་དེ་ནས་གཅིག་འདི་སོ་སོས་སོ་སོའི་སྐོར་ལ་སྒྲུང་ཞིག་བྲིས་དགོས་ཀྱི་རེད་ད། སོ་སོའི་ག་རེ་ཟེར་དགོས་རེད། ལོ་རྒྱུས་ཟེར་ནས་མི་འདུག་སོ་སོའི་ཞིབ་འཇུག་གི་བྱེད་ཡག་གི་བརྗོད་གཞི་འདི་ག་རེ། བརྗོད་གཞི་ཟེར་ནས་ད་ཞིབ་པོ་ད་ཅིག་བྱེ་བྲག་པ་ཞིབ་པོ་ཅིག་དགོས། ད་ལྟའི་དུས་ཚོད་ལ་ཞིབ་པོ་བྱེ་བྲག་པ་ཅིག་དགོས་ཀྱི་མ་རེད། དེ་ལས་ནས་ཁྱོན་ཡོངས་ནས་བཤད་ཐུབ་དགོས་ཀྱི་རེད། ང་འདི་འདྲས་ཅིག་སྒང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བརྗོད་མ་རེད་པས། དེ་གཉིས་གཙོ་བོ་དེ་གཉིས་གཉིས་ལ་བལྟས་ནས་ཨ་ནི་ཁོང་ཚོས་མི་འདི་ག་འདྲས་བྱུང་ནས་ངོས་འཛིན་བྱེད་ཀྱི་རེད་བ། ད་ཡིན་ནའི་ཨ་ད་འདི་ཁྱེད་རང་དྲི་བ་དེ་ཨ་ད་འདི་ཡིག་ཚད་དེ་ཚོ་བརྒྱ་ཆ་ག་འདྲས་གྲ་སྒྲིག་ག་ཙམ་བྱེད་དགོས་རེད་ཟེར་ཞུ་བ་ཡོད་རེད་བ། འདི་ཨང་རྩིས་དང་དེ་ཚོ་ཡིན་ན་ད་འདི་གང་ཟག་ལ་རག་ལས་ཀྱི་རེད་བསམ་གྱི་འདུག་ག་རེ་རེད་ཞུས་ཡིན་ན། ད་GRE་ཟེར་འདི་ང་རང་གང་ཟག་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་ཁ་ཤུགས་རེད། ཁག་པོ་འདྲ་བོ་བྱུང་སོང་། ང་ཡང་ཅིག་སློབ་གྲྭ་སྐབས་ལ་ཡང་འདི་ཨང་རྩིས་དང་དེ་ཚོ་ཞིབ་པོ་ཞིབ་པོ་ཅིག་དོ་སྣང་བྱས་མེད་པ། ད་འདི་ཅིག་ཁ་ཤུགས་རེད། འགྱོད་པ་སྐྱེ་འོས་པ་ཅིག་གཅིག་འདི་ཡིན་ལ། ད་འདི་རྒྱུ་མཚན་ལ་བརྟེན་ནས་ཨང་རྩིས་དེ་ཚོ་ཁག་པོ་ཡོད་དུས་ཨ་ནི་ཁོ་ཨང་རྩིས་ཡིག་ཚད་ཞིག་བཏང་དགོས་རེད་བ། ད་བརྒྱ་ཆ་ཡང་མཐོ་པོ་མེད་ན་ཡང་ཅིག་གི་དུས་ཚོད་འདི་ནང་ལ་ཡག་པོ་ཞུ་ཐུབ་མ་རེད་བ། དེ་ཡིན་དུས་ཨ་ནི་ང་རྒྱུ་མཚན་དེ་ལ་བརྟེན་ནས་གཙོ་བོ་ཨ་ནི་ང་རང་ལས་ཀ་དང་པོ་བཟོས་ནས་ལས་ཀ་ནས་དགོངས་པ་ཞུས་ནས་སྟབས་ད་དེ་ག་རེ་ཟེར་དགོས་རེད། བློ་རྩེ་གཅིག་སྒྲིམ་སྒང་ནས་ད་ག་རང་ལ་ཡ་དེ་ཡིག་ཚད་དེ་བཏང་ཡ་ལ་ངས་ཟླ་བ་3-4་ཅིག་གྲ་སྒྲིག་སྐོར་བྱས་ཡིན་པ། ད་སོ་སོ་མ་རྩ་ཁོ་རང་ཨང་རྩིས་དང་དེ་འདྲ་ཡག་པོ་ཡོད་པ་ཡིན་ན། ཨ་ནི་ཡང་དེ་ལ་ཡ་ག་རེ་ཞུ་དགོས་རེད། ཟླ་བ་3-4་ཟླ་བ་2་ཙམ་ལ་ཅིག་གྲ་སྒྲིག་བྱས་པ་ཡིན་ན་བརྒྱ་ཆ་ཡག་པོ་ལེན་ཐུབ་ཡ་དེ་འདྲ་རེད་ཤག་ཞེ་པོ་ཁག་པོ་དེ་འདྲ་ད་གང་ཡང་མ་རེད། དེ་ལས་ད་སོ་སོ་ཅིག་གང་ཟག་རག་ལས་ཀྱི་འདུག་བ། ལ་ཡང་ནས་རྩ་བ་ནས་སྤྱིར་བཏང་ནས་ཅིག་ཁ་ཤས་GRE་ལབ་དུས་ད་དེ་ད་ཁག་པོ་ཞེ་པོ་ཡོད་རེད། ཨང་རྩིས་དེ་ཁག་པོ་ཡོད་རེད། ཨིན་ཇི་དེ་ཁག་པོ་ཡོད་རེད་ཟེར་ཏེ་དེ་འདྲའི་ཞེ་པོ་ད་ཅིག་ག་རེ་ཞུ་དགོས་རེད། བློ་ཞུམ་དགོས་ཡ་དང་ཅིག་ཞེད་སྣང་སྐྱེ་དགོས་ཡ་དེ་འདྲ་ད་མི་འདུག། ད་ལས་ཀ་ནས་དགོངས་པ་ཞུས་ནས་ཁྱོད་རང་གིས་ཟླ་བ་4-5་ཅིག་གྲ་སྒྲིག་གནང་ཡིན་གསུང་དུས་ཙམ་པ། ཉི་མ་རེ་རེ་ནང་ལ་སྐབས་དེ་དུས་ཡིག་རྒྱུགས་ཆེད་དུ་གྲ་སྒྲིག་གནང་བའི་སྐབས་སུ་ཉི་མ་རེ་རེ་ནང་ལོགས་ལ་ད་ཆུ་ཚོད་འདྲ་བོ་ཅིག་དུས་ཚོད་ག་ཚོད་ཅིག་གྲ་སྒྲིག་གནང་ཡ་བྱུང་སོང་། ད་ཉི་མ་རེ་རེ་ནང་ཟླ་བ་6་བྱས་རོ་ཨ་ལ། ཟླ་བ་6་བྱས་ཨ་ནི་དམིགས་བསལ་གྱི་ད་ཟླ་བ་4། ཟླ་བ་4་དེ་ནང་ལ་ཡིན་ན་ངས་ཉི་མ་གཅིག་ལ་ཡང་ཆུ་ཚོད་9་ནས་11་བར་དུ་ད་ངས་ད་ག་རང་སྒང་ལ་ཡར་ཤུགས་རྒྱག་གི་ཡོད། ད་ག་རང་ཡིག་ཚད་ད་ག་རང་སྒང་ལ། རེད། ཚེ་དབང་རིག་འཛིན་ལགས། ད་དེ་དུས་ཁྱོད་རང་ད་ལྟ་ལས་ཀ་ནས་དགོངས་པ་ཞུས་ཡིན་གསུང་དུས་ཙམ་པ་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་མ་རག་ངེས་པ་ཡོད་མ་རེད། མེད་བཞིན་དུ་ཁྱོད་རང་གིས་ཕྱག་ལས་ནས་དགོངས་པ་ཞུ་དགོས་ཡ་དེ་ག་འདྲ་ཞིག་ནས་བྱུང་རེད། སྐབས་དེ་དུས་ཁྱོད་རང་སྒེར་ལ་གང་ལྟར་ད་ཅིག་གི་གོ་སྐབས་ཐོབ་ཡས་ཀྱི་གདེང་ཚོད་གང་འཚམ་ཅིག་ཡོད་ཀྱི་རེད་བ། ད་ག་ཞུ་རེད། ད་ང་རང་སྤྱིར་བཏང་ཅིག་ང་རང་ཅིག་ང་རང་སྒེར་གྱི་ད་ཅིག་གང་ཟག་ག་འདྲས་ཅིག་ཞུས་ན་ང་ཅིག་བྱས་པ་ཡིན་ན་རོ་ཨ་ལ། ཅིག་ལས་ཀ་ག་རེ་བྱས་ཡིན་ན་འདི་ལ་ཡང་ཅིག་ཞེ་པོ་ཅིག་ད་ག་ཞུ་རེད། ད་དེ་རིང་ཁ་སང་ཅིག་གི་སྐད་ཆའི་ནང་ལ་མ་སོང་ན་བརྒྱ་ཆ་100་བླུག་རེད་ཟེར་ཡོད་མ་རེད་པས། རུ་ངར་པོ་བྱེད་དགོས་ངེས་ད་གང་ལྟར། རུ་ངར་པོ་བྱེད་དགོས་ངེས། ད་ཁོ་རང་འདི་ནང་བསྡད་འཛུལ་དགོས་ངེས་བྱུང་བ། ད་འདི་འདྲས་ཡིན་པ། ད་འདི་འདྲས་ཡིན་དུས་ཡང་གཅིག་གི་ལས་ཀ་འདི་ད་ང་རང་ད་མི་ཚང་མའི་ལས་ཀ་མགོ་རྙོག་པོ་ཡོད་རེད། ང་རང་ལས་མགོ་རྙོག་པོ་ཨོ་ཙི་ཡོད་ལ། ཡང་ད་འདི་ལས་ཀ་འདི་འདི་འདྲས་ཡིན་དུས་ད་འདི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ག་ཞུ་རེད། ང་ཚོ་ག་ཞུ་རེད། ང་ཚོ་ནམ་རྒྱུན་འདི་བཤད་སྲོལ་ཡོད་པ་ལ་ག་ཚ་རྩམ་པ་གང་དུས་ཡོང་དུས་གླིང་བུ་བཏང་ཐུབ་མ་རེད་ཟེར་བརྗོད་པ། འོ་འདི་ནང་བཞིན་ད་ངས་ད་རྩམ་པ་སྐམ་ན་རྩམ་པ་གཅིག་པོ་སྐམ་བསྡད་ཡ་དོ་འདུག་བྱས་ནས་ཨ་ནི་གཙོ་འདུག་བྱས་པ་ཡིན་ནའི་ང་ལ་བློ་ཤེད་ཅིག་ག་ཞུ་རེད། བློ་ཤེད་ག་ཙམ་ཞིག་ཡོད་ཞུས་པ་ཡིན་ན་དྲང་པོ་ཞུས་པ་ཡིན་ན་ང་ལ་བློ་ཤེད་ཞེ་པོ་གང་ཡང་མེད། བློ་ཤེད་ང་ཚུད་ཡ་ཡིན་པ་རེད་བསམ་པའི་བློ་ཤེད་མེད། ཡིན་ནའི་ངའི་གྲོགས་པོ་མང་པོ་ཅིག་ལ་ཡ་ཁོང་ཚོ་ལ་ཡ་ཁོང་ཚོ་ལ་བློ་ཤེད་འདི་སླེབས་ཀྱི་འདི་ནི་ང་རའི་བཟའ་ཟླ་འདྲ་བོ་ཆ་བཞག་ནས་རང་བརྒྱ་ཆ་100་ཚུད་ཀྱི་རེད་ཁོ་རང་གིས་འདི་འདྲ་གསུང་གི་འདུག་ཨ། ཁོ་རང་བློ་ཤེད་ཤུགས་ཆེན་པོ་འདུག་ད་ཡིན་ནའི་ང་ལ་ཡ་འདི་གི་བློ་ཤེད་འདི་མེད། ཡིན་ནའི་ང་ལ་ག་རེ་ཡོད་ཞུས་ན། ང་ལ་ཡང་རྒྱབ་ལོགས་ལ་ཡང་འདུན་པ་ཆེན་པོ་བྱོས། ད་ཅིག་གཙོ་བོ་ད་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་སྐྱོན་སྟངས་འདི་ཚོ་ཅིག་ག་རེ་ལབ་དགོས་རེད། ད་ང་ཚོས་ཅིག་མཐོང་ཡོང་དུས་ད་འདུག་སེ་བསྡད་ན་བཟོད་མ་ཐུབ་ཡ་འདྲ་བོ་བརྗོད་མ་རེད། ད་འོ་འདི་འདྲས་ཀྱི་ང་ལ་ཡང་ད་ཅིག་དངོས་གནས་ད་ཅིག་བྱེད་དགོས་འདུག་བསམ་བསམ་གི་ ང་ལ་ཡ་འདི་འདུན་པ་ཆེན་པོ་ཞིག་དུས་ད་འདི་རྒྱ་རྒྱ་འདུག་ཨ། རེད། ཚོང་ལས་ལ་ད་ཅིག་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལ་ཅིག་ད་ཆེས་མཐོའི་ཉམས་ཞིབ་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན། སྙན་ཞུ་ཕུལ་སྟངས་ཀྱི་བརྒྱུད་རིམ་འདི་ཚོ་ད་ཅིག་རྒྱལ་ཁབ་ག་ནས་སྙན་ཞུ་ཕུལ་བ་ཡིན་ནའི་འདི་བརྒྱུད་རིམ་དང་འགྲོ་སྟངས་འགྲོ་ལུགས་འདི་ཚོ་ཚང་མ་གཅིག་པ་འདྲ་བོ་ཅིག་ཡིན་གྱི་རེད་པས། བོད་ནས་སྙན་ཞུ་ཕུལ་བ་དང་རྒྱ་གར་ནས་ཕུལ་བ་དང་འབྲུག་ད་གང་ལྟར་ས་གནས་ག་ནས་ཕུལ་བ་ཡིན་ནའི་འགྲོ་སྟངས་འགྲོ་ལུགས་འདི་ཚོ་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་ཀྱི་རེད་པས། བརྒྱུད་རིམ་འདི་ཚོ། ལགས་རེད། ཧ་ལམ་ཆ་ནས་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། ཕ་གི་ཨ་རི་ལ་བསྡད་མཁན་ཡིན་པ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་པ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ཡིན་ནའི་གཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ད་མི་འདྲ་གཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། བོད་ལ་བཞུགས་མཁན་དེ་འདྲས་ད་ང་འདྲ་བའི་བོད་ཕྲུག་དེ་འདྲས་ཡོད་རེད་པ་ལ། སློབ་སྦྱོང་གནང་མཁན་དེ་འདྲས་ཁོ་རང་ཚོས་ད་སློབ་གྲྭའི་བརྒྱ་ཆ་ཞིག་ཡོད་མ་རེད་པས། བརྒྱ་ཆ་ཟེར་ནས་མི་འདུག་ད་ལག་ཁྱེར་དེ་ཚོ་གལ་སྲིད་རྒྱ་ཡིག་ཐོག་ལ་ཡོད་པ་ཡིན་ན། རེད་བ་ལ། རྒྱ་ཡིག་ཐོག་ལ་ཡོད་པ་ཡིན་ན་ཨ་ནི་ཡང་ཨིན་ཇིའི་ནང་ལ་ཚུར་བསྒྱུར་དགོས་འདུག་བ་ལ། ཡང་འདི་བསྒྱུར་ཡག་གི་ཅིག་ག་ཞུ་དགོས་རེད། ཡང་ད་ག་ཕ་ག་བསྒྱུར་ཡག་མི་འདུག་ཁོ་ཡང་ཚད་མཐོ་པོ་འདི་འདྲས་ཁོ་ཚོའི་མིང་འདི་འདྲས་སྤྲད་གི་འདིའི་རྩ་ནས་བསྒྱུར། ཚོགས་པ་འདི་འདྲས་ཅིག་རྩ་ནས་བསྒྱུར་དགོས་རེད། ཁོ་ཚོའི་མིང་འདི་འདྲས་སྤྲད་གི་འདི་འདྲས་མ་གཞི་སྤྱིར་བཏང་འགྲོ་སྟངས་འགྲོ་ལུགས་འདི་ཆ་ཚང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་ལ། འདི་མང་པོ་གསུང་གི་འདུག་གཅིག་གི་འབུམ་རམས་ཀྱི་ད་ཉམས་ཞིབ་སློབ་སྦྱོང་བྱེད་ལ་ཁྱོད་རང་སྒེར་ལ་དེ་སྔ་ནས་ད་ལོ་མང་པོ་ཅིག་གོང་ནས་ཕྱིན་ནས་འདུན་པ་ཆེན་པོ་འདོད་པ་ཆེན་པོ་འདི་འདྲ་ཅིག་བྱེད་དགོས་བསམ་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་གསུང་གི་འདུག་ཀུན་སློང་ཤུགས་ཆེན་པོ་ཡོད་གསུང་གི་འདུག PhD གི་ཉམས་ཞིབ་སློབ་སྦྱོང་བྱེད་དགོས་བསམ་པའི་གི་འདུན་པ་དེ་ཁྱོད་རང་ལ་ག་འདྲ་ཞིག་ནས་ཡོང་གི་ཡོད་རེད། ལགས་རེད། ད་སྤྱིར་བཏང་ཅིག་ག་ཞུ་རེད། ང་རང་སྔོན་མ་ད་ཆུང་ཆུང་ནས་དུ་92ལོར་ཚུར་བོད་ནས་ཚུར་སླེབས་རེད་བ། བོད་ནས་ཚུར་སླེབས་དུས་ལོ་11ཡིན། བོད་ནས་སླེབས་ནས་བྱས་ད་བོད་ཀྱི་བོད་ཁྱིམ་ནང་ལ་ཡང་དུ་བསྡད་ཡོང་དུས་ད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་འོག་ལ་ཡང་ཅིག་འཚར་ལོངས་བྱུང་བཞག་ཡོད་རེད་བ། ད་དེ་དུས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་60 རེ་གྲངས་དེ་འདྲའི་ལ་ཡ་བོད་ཕྲུག་ཁ་ཤས་ཅིག་ལ་ཅིག་བཀའ་སློབ་ཞིག་གནང་འདུག་ག 60 རེ་གྲངས་འདྲ་བ་རེད། ད་ང་ཚོ་བཙན་བྱོལ་ནང་འགོ་དང་པོ་བཙུགས་དུས་དེ་དུས་བོད་ཕྲུག་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་ཞིག་གནང་ཤག་ད་ཚིག་ཇི་མ་ཇི་བཞིན་ད་ང་ཏག་ཏག་ཉན་གྱི་མི་འདུག་དེ་རེད། དོན་ལ་འདི་གསུངས་ཤག་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་ལ་ང་ཁྱེད་རང་ཚོ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ཁྱེད་རང་ཚོ་མཐོང་དུས་ངའི་སེམས་ནང་ལ་སྤྲོ་བ་ཞིག་སྐྱེ་གི་ཡོད། ཨ་ནི་ངས་ཁྱེད་རང་ཚོའི་དེ་གདོང་པ་ཟེར་ནས་མི་འདུག་མིག་ཟེར་ནས་མི་འདུག་འདི་ནང་ནས་ང་ལ་བོད་མ་འོངས་པའི་བོད་ལ་རེ་བ་ཅིག་སྐྱེ་གི། ཁྱོད་ཚོས་དཀའ་ངལ་ག་འདྲས་འཕྲད་ནས་འདི་ནས་རྣམ་པར་རྒྱལ་ཐུབ་ཀྱི་རེད། འདི་ནས་རྒྱལ་ནས་ཨ་ནི་མ་འོངས་པའི་བོད་ཀྱི་རེ་བ་དེ་ཁྱོད་ཚོར་ཡོད་རེད། ད་བཀའ་སློབ་འདི་འདྲས་གནང་འདུག་ཨ། ད་འདི་འདྲས་ང་ད་ཅིག་ག་ཞུ་རེད། ག་དུས་ཡིན་ནས་ཅིག་ད་མ་འོངས་པའི་བོད་ལ་ཡང་ལེགས་སྐྱེས་ག་འདྲས་ཕུལ་ཐུབ་ཀྱི་རེད་བསམ་ཡག་གི་འདི་ང་འདི་བསམ་བློ་ང་རང་ཤུགས་ཆེན་པོ་སྤེལ་ཡོད། ད་མཐོ་སློབ་དཔེར་ན་མཐོ་སློབ་ནང་ལ་ཡ་འགྲོ་དུས་ཅིག་ག་ཞུ་དགོས་རེད། ང་བོད་པའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་བྱས་ཡ་དང་ཅིག་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བྱས་ཡ་དང་དེ་འདྲས་མང་པོ་བྱས་ཡ་གོ་སྐབས་བྱུང་སོང་ང་། ད་དེ་འདྲས་བྱེད་དུས་ང་ལ་ཡ་ངེས་པ་ཅིག་ག་རེ་རྙེད་ཀྱི་འདུག་ཞུས་ན། ད་དངོས་གནས་ཅིག་ག་ཞུ་དགོས་རེད། མ་འོངས་པའི་བོད་ལ་ཡ་ལེགས་སྐྱེས་ཡག་པོ་ཅིག་ཕུལ་དགོས་ཡོད་ན། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འཇོན་ཐང་ཅིག་ཕུལ་ཡག་གི་ནུས་པ་ཅིག་མེད་ན་ཕུལ་ཐུབ་ས་མ་རེད་བསམ་བསམ་གི་ང་ལ་འདི་ངེས་པ་འདི་རྙེད་སོང་ཨ། ངེས་པ་འདི་རྙེད་དུས་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། འབྲས་བུ་ཐོན་པའི་ཅིག་གི་ལེགས་སྐྱེས་ཡག་པོ་ཅིག་ཕུལ་དགོས་ཀྱི་ཡོད་ན། ང་ལ་སློབ་སྦྱོང་ཅིག་ཚད་མཐོ་པོ་ར་ཅིག་མེད་ན་འགྲིག་ས་མ་རེད་བསམ་བསམ་གི་ང་ལ་འདུན་པ་འདི་འདུག་བྱུང་སོང་ཨ། ད་འདི་འདྲའི་བྱས་ནས་ཨ་ནི་ང་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་སྒང་ལ་ཡག་ཤུགས་རྒྱག་ཡག་གི་ད། དེ་བྱུང་ཡག་གི་རིམ་པ་དེ་འདི་འདྲ་འདྲ་བོ་ཞིག་རེད། རེད། ད་མ་འོངས་པ། རེད་ལགས། ད་དུས་ཚོད་ཞེ་དྲག་མི་འདུག་ངས་མཐའ་མ་དེ་འདི་ཅིག་ཚེ་དབང་ལགས་འདི་ཅིག་བཀའ་འདྲི་ཞུ་གི། ད་ཨ་མི་རི་ཀའི་ཅིག་གི་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་བྱུང་བ་ཡིན་ན་འགྲོ་སོང་གི་ཆ་ནས་ཡང་གང་འཚམ་ཆེན་པོ་ཡོད་རེད། ད་འབུམ་རམས་ཀྱི་སློབ་སྦྱོང་དེ་ད་གང་ལྟར་ལོ་མང་པོ་ཅིག་གནང་དགོས་དུས་ཙམ་པ་བཞི་ལྔ་ཅིག་བདུན་ཟེར་ནས་གསུང་གི་འདུག་ད་ཁོང་ལ་སློབ་ཡོན་དེ་ཆ་ཚང་ཅིག་གཙུག་ལག་སློབ་གཉེར་ཁང་གིས་གནང་གི་ཡོད་རེད། ག་འདྲ་རེད། ད་སྤྱིར་བཏང་འདི་ག་རེ་ཟེར་དགོས་རེད། ད་གཙུག་ལག་རབ་འབྱམས་པ་བྱས་དེ་ཡིན་པ་ཡིན་ན་ཁོ་གོང་ཆེན་པོ་ཞེ་པོ་རེད་འདུག་ཨང་ལ། སློབ་ཡོན་དེ་ཆ་ཚང་ཞིག་རག་གི་མི་འདུག་ཨང་ལ། དཔེ་གོང་ཆེན་པོ་རེད་ཤག་ད་ཡིན་ནའི་ད་འབུམ་རམས་པ་བྱས་ཡ་ཡིན་པ་ཡིན་ན་མཐོ་སློབ་མང་ཆེ་ཅིག་ད་ཨ་རི་ལ་ཡིན་ན་མཐོ་སློབ་མང་ཆེ་ཅིག་ད་མཐོ་སློབ་ཡག་པོ་དེ་འདྲ་མང་ཆེ་ཅིག་ཁོ་འདི་སྤྲད་དགོས་མ་རེད། ག་རེ་ཟེར་དགོས་རེད། སློབ་ཡོན་དེ། སློབ་ཡོན་དེ་སྤྲད་དགོས་མ་རེད། ཕིས་དེ་སྤྲད་དགོས་མ་རེད། ཕིས་མང་ཆེ་སྤྲད་དགོས་མ་རེད། ཡང་ཁ་ཤས་སྤྲད་དགོས་མཁན་འདུག་ཁ་ཤས་སྤྲད་དགོས་མཁན་འདུག་བརྒྱ་ཆ་50་ཨ་ནི་ག་རེ་ཟེར་དགོས་རེད། མཐོ་སློབ་ནས་སྤྲད་ཀྱི་རེད། 50་སོ་སོས་སྤྲད་ཡ་རེད་ཟེར་དེ་འདྲ། ད་50%ལ་ཆ་བཞག་གི་ནས་ང་ཚོ་ད་ང་དང་ང་ནང་བཞིན་བོད་རིགས་མང་པོ་ཅིག་གིས་འདི་ཁྱོན་ནས་འདི་བྱེད་ཡ་མ་རེད་ཤག་ལ། ག་རེ་ཟེར་དགོས་རེད། བྱེད་ཐུབ་ཡ་མ་རེད་ཤག་སྤྲད་ཐུབ་ཡ་མ་རེད་ཤག་རེད་རེད། ད་སློབ་གྲྭ་མང་ཆེ་གི་འདི་སློབ་ཡོན་འདི་མེད་པ། སློབ་ཡོན་འདི་ཁོ་ཚོས་མར་མེད་པ་བྱས། སྤྲད་མི་དགོས་པ་བྱས། ཨ་ནི་སོ་སོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལོ་གཅིག་ལ་ཡང་ད་བསྡད་སོང་སྡོད་སོང་འདྲ་བོ་ཡོད་མ་རེད། སོ་སོའི་འགྲོ་སོང་འདྲ་བོ་ཅིག་དེ་ད་སློབ་གྲྭ་སློབ་གྲྭ་ལ་དཔག་པའི་འདྲ་མི་འདྲ་སྤྲད་ཡོང་གི། ད་ཆ་སྙོམས་འདྲ་བོ་ཞུས་པ་ཡིན་ན་ཉུང་ཤོས་འདྲ་བོ་ཅིག་འདི་ཙམ་སྤྲད་ཀྱི་ཡོད་ས་རེད། ལོ་ནས་མི་འདུག་ཟླ་བ་9་ལ་རེད། ད་སློབ་སྦྱོང་ལོ་གཅིག་ནང་ཟླ་བ་9་འདུག་བ་ལ། ཟླ་བ་9་ལ་ཁོང་ཚོས་འདི་གམ་བྱེད་ཀྱི་འདུག་ཆ་སྙོམས་འདྲ་བོ་བྱས་ཡིན་ན། སློབ་གྲྭ་དེ་སྐྱོ་དེ་ཚོ་བྱས་ཡིན་ན་16,000་བྱེད་ཀྱི་ཡོད་ས་རེད། ལོ་གཅིག་འདིར་ད་ལ་16,000་བྱས། ད་སློབ་གྲྭ་ཞེ་པོ་ཡག་ཤོས་དེ་འདྲའི་ཡག་ཤོས་དེ་ཚོ་ཡིན་པ་ཡིན་ན་20། 17། 18་དེ་འདྲའི་ལོ་གཅིག་ཡིན། ད་སོ་སོ་ཟས་སོང་གཅིག་པོ་རེད། ད་ལ་ཟས་སོང་ད་དེ་ཡ་གཅིག་པོ་དེ་འདྲས་གནང་གི་འདུག་དེའི་སྒང་ལ་ཡང་ཅིག་འཕྲོད་བསྟེན་ཐོག་ནས་ད་དེ་ཨིན་ཤུ་རེན་སི་དེ་འདྲས་ཡོད་མ་རེད། དེ་ཚོའི་རིགས་ཚང་མ་གནང་གི་འདུག་ཨ། འོ་འདི་ཡིན་ཅིག་ཡང་ལྟ་ས་འགྲོ་འདུག་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ལགས་སེ། ད་ང་92་ལོ་ལ་ཡང་ང་སྐྱེས་ས་གཙོ་བོ་འདི་ཡིན། གཙང་རྒྱལ་རྩེ་ནས་སྐྱེས་ཡིན་པ་ལ། ད་ཡིན་ནའི་ཚུར་རྒྱ་གར་ལ་མ་སླེབས་བར་དུ་ལོ་11་རིང་ག་ཆུང་ཆུང་ནས་བྱས་ལྷ་ས་ལ་ཡང་ཕ་གིའི་སློབ་གྲྭ་ཕྱིན་འཚར་ལོངས་བྱས། དེ་ནས་ཚུར་92་ལོ་ཚུར་རྒྱ་གར་སླེབས་ནས་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཡང་འཛིན་གྲྭ་12་བར་དུ་སློབ་སྦྱོང་བྱས་པ་རེད། དེའི་རྗེས་ལ་ཡང་རྒྱ་གར་གྱི་མི་རིགས་མེང་ལོར་ལ་ཡ་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་གཉིས་ཀ་སློབ་ཚན་སྦྱང་གཞི་གཅིག་རེད། ད་སྤྱི་ཚོགས་ཡར་རྒྱས་དང་སྤྱི་ཚོགས་ཞབས་ཞུ་འདི་འདྲའི་ཐོག་ལ་ཡ་སློབ་སྦྱོང་བྱས། དེའི་རྗེས་ནས་རྒྱ་གར་ད་ལྡི་ལི་ལ་ཡོད་པའི་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད། ད་གཅིག་གི་ག་རེ་ཟེར་དགོས་རེད། ས་མཐོ་པོ་འདི་འདྲའི་སྒང་ལ་ཕྱག་ལས་གནང་མཁན་འདི་འདྲ་ཡོད་མ་རེད་པས། Mountainous region འདི་འདྲའི་ས་མཐོའི་སྒང་ལ་ཕྱག་ལས་གནང་མཁན་འདི་འདྲས་ཅིག་ནང་ལོགས་ལ་ཡ་སྤྱི་ཚོགས་ཡར་རྒྱས་ཀྱི་ཁེ་ལས་པའི་ནི་ལས་ཀ་ལོ་3་བྱས། དེ་ནས་དེའི་རྗེས་ལ་ཡང་ཕ་གི་ཡང་ད་ཨེ་མོ་རི་ལ་ཡང་ཅིག་སྦྱང་གཞི་ད་ག་རང་རེད། སྤྱི་ཚོགས་ཡར་རྒྱས་ཐོག་ལ་ཡང་ལོ་2་སློབ་སྦྱོང་བྱས། དེའི་རྗེས་ལ་ཡང་ཨ་ནི་ད་རྡ་རམ་ས་ལ་ལ་ཡོད་པའི་ད་ཨ་རི་འདི་ཡོད་པ་བོད་ཀྱི་ཐེབས་རྩ། Tibet Fund འདིའི་ནང་ལོགས་ལ་འགན་འཛིན་གཞོན་པའི་ལས་ཀ་བྱས་པ་རེད། དེ་ནས་ཁྱུག་ཙམ་ཅིག་དགོངས་པ་ཞུས། ད་གྲ་སྒྲིག་བྱས་དེ་ཚོ་བྱས། ཨ་ནི་ད་ལྟ་ཡིན་ན་ཡང་ཅིག་ད་ཕ་གི་འདི་ཟེར་གྱི་རེད་བ། ཀོན་སལ་ཊེན་ཊི་ཇུས་སྟོན་པ། འདི་ད་ལས་ཀ་བྱེད་དང་བྱེད་མུས་ཡིན། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོ་བ་ཐུགས་རྗེ་ཆེ་སྐུ་གཟུགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡང་འཕྲིན་ལས་ཆེད་ལས་ལགས་ལ་འཛམ་གླིང་གསར་འགྱུར་གྱི་སྙིང་དོན་ཁག་ཅིག་ཡོད་ཀྱི་རུ་བ་རྒྱུ་ཡིན། ཨི་ཟི་རེལ་དང་གྷ་ཛའི་ས་མཚམས་ཁུལ་དུ་ཨི་ཟི་རེལ་གྱི་དཔུང་དམག་དང་འཐབ་འཁྲུག་ཤོར་བའི་འོག་ཏུ་གཟའ་སྤེན་པར་ཕ་ལེ་སི་ཐན་གྱི་མི་ཉུང་མཐར་36་ལ་མེ་མདའི་མེ་མཚོན་གྱི་རྨས་སྐྱོན་ཕོག་པ་ཞིག་ཕ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གི་མགྲིན་ཚབ་པས་བརྗོད་འདུག་ཐད་ཀར་ཕ་ལེ་སི་ཐན་གྱི་མི་སྡེའི་སྐྱབས་བཅོལ་གནས་བབ་ལ་སྐྱོབ་ཐབས་དང་དོ་སྣང་ཡོང་བ་བྱ་དོན་ལ་ཕ་ལེ་སི་ཐན་གྱི་གཟའ་པ་སངས་ཀྱི་ཉིན་ནས་ལས་འགུལ་ཞིག་འགོ་བཙུགས་ཡོད་པ་དང་། ལས་འགུལ་དེ་འབྲེལ་ཕ་ལེ་སི་ཐན་གྱི་མི་མང་ཚོ་དང་ཨི་སི་རེལ་གྱི་དམག་མིའི་དབར་འཐབ་འཁྲུག་ཤོར་འདུག་ཁ་སང་རེས་གཟའ་སྤེན་པར་བཙན་བྱོལ་རྒྱ་གར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་འཆར་གཞི་དང་གོ་སྒྲིག་གནང་སྟེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་བའི་མཛད་སྒོའི་སྲུང་བརྩི་གནང་བ་དང་། ༸གོང་ས་མཆོག་གི་ཆིབས་བསྒྱུར་དང་ད་དུང་རྒྱ་གར་གྱི་བཀའ་ཤག་ནས་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་རྒྱ་གར་གྱི་གཞུང་འཛིན་ཚོགས་པ་BJP་གི་སྲིད་དོན་ཚོགས་པའི་དྲུང་ཆེ་རམ་མ་དེབ་སོགས་པ་ཆེད་ཕེབས་གནང་སྟེ། ༸གོང་ས་མཆོག་ཕོ་བྲང་ནས་མཛད་སྒོ་གནང་ཡུལ་ལ་ལྷན་རྒྱས་ལ་ཕེབས་བཅར་ཞུས་པ་དང་། དེ་ལྟར་ནི་ཉེ་སྔོན་བོད་པའི་མཛད་སྒོ་དེར་རྒྱ་གར་དབུས་གཞུང་གི་གཞུང་ཞབས་ཐེ་བྱུས་མི་ཆོག་པའི་བརྒྱུད་ལམ་དུ་ཕེབས་པ་དང་མི་འདྲ་བ་ཞིག་ཆགས་འདུག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སི་ཡེ་ར་ལི་ཡོན་དུ་སྲིད་འཛིན་གསར་པ་བདམས་ཐོན་གྱི་འོས་བསྡུ་དེ་གཟའ་སྤེན་པར་ཡང་བསྐྱར་བསྐྱངས་པའི་སྐབས་སུ་སྤྱི་ཡོངས་སུ་ཞི་ལྷིང་གི་རྣམ་པ་བྱུང་བ་དང་། གྲུབ་འབྲས་གཟའ་འཁོར་རྗེས་མར་སྟོན་གྱི་འདུག་སི་རི་ཡའི་བྱང་རྒྱུད་གྲོང་ཁྱེར་མན་བིཇ་རུ་འབར་རྫས་ཀྱི་གཏོར་རྒོལ་ཞིག་གི་འོག་ཏུ་གཟའ་པ་སངས་ཀྱི་ཉིན་ཨ་རིའི་དམག་མི་གཅིག་ལ་སྲོག་སྐྱོན་བྱུང་བ་ནི་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཨོ་སི་ཊིན་ནས་ཡིན་པ་ལོ་ན་36་ལ་སླེབས་པ་ཇོ་ན་ཐན་ཌན་བར་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ངོ་ཐག་བཅད་པ་དང་། སྐབས་དེ་དུས་དམག་ཞབས་ལྔ་ལ་རྨས་སྐྱོན་དང་དབྱིན་ཇིའི་དམག་མི་གཅིག་ལ་ཡང་སྲོག་སྐྱོན་བྱུང་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་མི་མང་པོ་ཞིག་ཡང་ཧང་སང་སང་ཞིག་བཟོས་གནང་ཟེར་ཏེ། ལྷོ་ཀོ་རི་ཡ་དང་ཨ་རིའི་དབར་ལ་སྒོ་ཁྲལ་སོགས་མི་དགོས་པའི་གུ་ཡངས་ཀྱི་ཚོང་འབྲེལ་གནང་སྲིད་པ་ཞིག་གཟའ་ཕུར་བུའི་ཉིན་མོར་གསུངས་པ་དང་། དེ་འབྲེལ་གྲོས་འདྲི་ཡང་གནང་ཟིན་པ་ཞིག་གསུངས་ཡོད་རེད། བྱང་ཀོ་རི་ཡའི་ཐད་ལ་ཡིན་ན་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་འབྲེལ་ཡོད་ཀྱི་སྐད་ཆ་རྣམས་ཞི་ལྷོད་ངང་ལ་ཡོད་པ་དང་། ག་འདྲས་ཤར་མིན་གཟིགས་ཆོག་པ་རེད་དེ། ད་ལྟའི་ཆར་ཚང་མ་ལེགས་པར་བྱུང་བཞིན་པ་ཞིག་གསུངས་འདུག་སྲིད་འཛིན་ཊམ་མཇལ་འཕྲད་ཞུ་རྒྱུའི་གོང་དེར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ངོ་ཐུག་གི་མཇལ་འཕྲད་ཚོགས་འདུ་ཞུ་རྒྱུ་དེ་ལ་ཡང་སྲིད་འཛིན་ཊམ་གྱིས་རེ་བ་བཟང་པོའི་ངང་གཟིགས་བཞིན་པ་ཞིག་གསུངས་བཞག་དེ་རིང་རེས་གཟའ་ཉི་མར་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་ནམ་རྒྱུན་གྱི་ལོ་རེའི་ཟུང་འབྲེལ་གྱི་དམག་རྩེད་དབུ་བཙུགས་འདུག་ཨ་རི་དང་ལྷོ་ཀོ་རི་ཡའི་ནམ་རྒྱུན་གྱི་ཟུང་འབྲེལ་གྱི་དམག་རྩེད་འདི་ཟླ་བ་གཅིག་ཙམ་ཞིག་ད་ལོ་ཕྱིར་འགྱངས་གནང་ཡོད་པ་དང་། རྒྱུ་མཚན་ནི་ལྷོ་ཀོ་རི་ཡ་ལ་ཨོ་ལིམ་པིག་རྩེད་འགྲན་དང་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་གྲོས་མོལ་སླར་གསོ་ཡོང་བའི་ཁོར་ཡུག་བསྐྲུན་དོན་ལ་གནང་ཡོད་པ་རེད། ང་ཚོ་གི་ལས་རིམ་ནང་འཛུལ་ནས་གསར་འགྱུར་གནང་མཁན་འཕྲིན་ལས་ཆོས་སྒྲོན་ལགས་དང་། ལས་རིམ་གོ་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་རེད། འཕྲིན་གཏོང་ལག་རྩལ་བ་ཛེ་ནབ་ཨབ་དུལ་རེ་མན་དང་། ལས་རིམ་ངོ་སྤྲོད་མཁན་རྡོ་རྗེ་ཐོགས་མེད་ཡིན། དེ་ནས་གསན་པ་བཀའ་དྲིན་ཆེ། སྐུ་ཁམས་བཟང་།